བར་དུ་དགེ་བ་ཐ་མ་དགེ་བ་ཟེར། ཐོག་མར་དགེ་བ་ཟེར་ག་རེ་རེད་ཟེར་ན། དང་པོ་དཔེ་ཆ་ཉན་པའི་སྐབས་སུ། དཔེ་ཆ་བལྟས་ནས་དཔེ་ཆ་ཉན་པའི་སྐབས་སུ། ཨ་ནི་མ་ཤེས་པའི་མུན་པ་སེལ། ཡང་ནང་བཞིན་གྱི་ཅིག་སེམས་ལ་བདེ་ཞིང་ཡོང་། འོ་དེ་འདྲ་བྱེད་དགོས་རེད། དེ་ནས་སྒོམ་རྒྱག་པའི་སྐབས་སུ་དེ་ལས་ཡག་ཡོང་། དེ་ནས་སྒོམ་གྱི་གྲུབ་འབྲས་ཐོན་སོང་ན། དེ་ནས་འབྲས་བུ་ཐོབ་དགོས་རེད། ཧ་ལས་པ་གི་བདེ་སྐྱིད་ཆེན་པོ་ཐོབ་དགོས་རེད། འོ་དེ་བྱེད་དུས་གང་ལྟར་ཡང་དཔེ་ཆ་ལྟ་བའི་མྱུར་བ་ཡོད་མ་རེད། མ་མྱུར་བའི་ཐབས་ཤེས་བྱེད་དགོས་རེད། དཔེ་ཆ་ལྟ་དགོས་པ་ད་ལྟ་གསར་པ་རང་ཡིན་ན་ཡང་། མུ་མཐུད་ནས་དཔེ་ཆ་ལྟ་དུས། དཔེ་ཆ་ལ་སྤྲོ་བ་སླེབས་ཡག་གི་ཐབས་ཤེས་དང་། དེ་ག་ནང་བཞིན་གྱི་དཔེ་ཆ་ག་ཚོད་ཤེས་དགོས་ན་དེ་ཤེས་པ་དེ་སོ་སོ་ལག་ལེན་བསྟར་ཐུབ་ཡག་གི་ཐབས་ཤེས་དང་། དེ་འདྲའི་ཤེས་པ་ཡིན་ན་དཔེ་ཆ་སེམས་རྒྱུད་དང་འདྲེས་ན་དེ་ནས་ཉོབ་གི་མ་རེད། དེ་རེད་མིན་པ། ད་ཉི་མ་རྟག་པར་ཅིག་ཤེས་ལ་མི་ཤེས་འདི་འདྲ་བྱས་ནས་ཅིག་ལྟ་བསྡད་དུས། དེ་ནས་སོ་སོ་གི་ངོས་ནས་མོས་པ་འདྲ་བོ་ཅིག་དང་དཔེ་ཆ་ལ་དོ་སྣང་མེད་ན་ཁོ་ཅིག་ཉོབ་འགྲོ་གི་རེད། སུན་འགྲོ་གི་རེད། དཔེ་ཆ་ཤེས་མཁན་ཡིན་ན་ཉོབ། ཉན་མཁན་ཡིན་ན་ཉོབ། འོ་དེ་འདྲ་མི་སླེབས་པ་གི་ཆེད་དུ་ཐབས་ཤེས་བཏང་དགོས་རེད། དེ་ཡག་ཤོས་དེ་ག་རེ་རེད་ཟེར་ན། དཔེ་ཆ་ལྟ་ནས་ཐབས་ཤེས་མང་པོ་བཏང་ཡ་ཡོད་རེད། དེའི་ནང་ནས་ང་ཚོས་ཁ་སང་བཤད་སོང་། ང་ཚོ་གཞན་པ་གི་སློབ་སྦྱོང་བྱེད་ཡག་མ་འདྲ་བའི་ཐབས་ཤེས་གཅིག་ག་རེ་ཡོད་ཟེར་ན། ལྷ་དང་བླ་མ་གསོལ་བ་འདེབས། དཔེར་ན་གཞན་དག་གི་དཔེ་ཆ་ག་རེ་དཔེ་ཆ་འཛིན་གྲྭ་ཡིག་དེབ་པའི་སློབ་གྲྭ་ཡིན་ན། ད་སོ་སོ་གིས་དཀའ་ལས་བརྒྱབ། དགེ་རྒན་གྱིས་བཤད་ཡ་དེ་ཉན་རྒྱུ་ཙམ་གྱིས་རེད། དེའི་ཕན་ཆོད་ཀྱི་དེ་ནས་དམིགས་བསལ་གྱི་བསམ་བློ་བཏང་དགོས་པ་རེད། ད་ང་ཚོའི་དམིགས་བསལ་ག་རེ་ཡོད་ཟེར་ན། ཨ་ནི་ལྷ་དང་བླ་མའི་གསོལ་བ་དང་རྗེ་བཙུན་འཇམ་པའི་དབྱངས་ཀྱི་གསོལ་བ་དང་། དེ་ག་ནང་བཞིན་ཀུན་སློང་ཡག་པོ་བཅོས། ད་ལྟ་དཔེ་ཆ་ལྟ་བའི་སྐབས་སུ་དེ་ནས་ད་ལྟ་འདི་ནས་སླེབས་ཚར། ཁ་སང་ང་ཚོས་ཤེས་ཡིན་པ། དང་པོ་ལྷ་དང་བླ་མ་ཡིད་ཆེས་དད་པ། དེ་ནས་སེམས་ཅན་གྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་དེའི་ཆེད་དུ་ངས་དཔེ་ཆ་ལྟ་གི་ཡིན་བསམ། འོ་དེ་འདྲ་བྱས་ནས་ཀུན་སློང་ཡག་པོ་བཅོས་ནས་བལྟས་པ་ཡིན་ན། ཏན་ཏན་དེ་ནི་དེ་གའི་གྲུབ་འབྲས་ཐོན་ནས་བྱུང་བ་ཡག་ཡག་རེད་འགྲོ། དཔེ་ཆ་ལྟ་བ་སྤྲོ་བ་ཡོད། དཔེ་ཆ་ཤེས་ཡ་ལ་ཕན་ཐོགས་ཡོད། འོ་དེ་འདྲ་བྱས་ཏེ་དེ་ནི་ཁ་སང་གོང་དུ་ང་ཚོས་བཤད་པ་ནང་བཞིན་བྱས་ནས་དང་པོ་བསམ་པ་རེ་རེ་བྱས་ནས་ཀུན་སློང་བཅོས་ནས་དོ་བསམ་བློ་བཏང་དགོས། ཀུན་སློང་བཏང་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་གསན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་ངེས་པར་གསལ་བཏབ་ནས་གསན་པར་གནང་བར་ཞུ། ད་དེ་རིང་ང་ཚོ་དཀོན་མཆོག་རྗེས་དྲན་གྱི་མདོ་ཟེར་གྱི་དེ་རེད། དེ་ནས་འདི་ག་རེ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་གི་ཡོན་ཏན་རྗེས་སུ་དྲན་པ་ཟེར་གྱི་དེ། དཀོན་མཆོག་གསུམ་གྱི་ཡོན་ཏན་རྗེས་སུ་དྲན་པའི་མདོ། ཐེག་པ་ཆེན་པོའི་མདོ་ཞིག་རེད། དེ་ནས་འདི་ག་རེ་བྱེད་ཀྱི་ཡོད་ཟེར་ན། འདི་གི་ད་ང་ཚོ་ཁ་སང་སྤྱིར་བཏང་ཀུན་སློང་སེམས་བསྐྱེད་ཟེར་མི་དེ་དགོས་རེད་ཟེར་ཡིན་པ། དཔེ་ཆ་ལྟ་བའི་སྐབས་སུ་ཡིན་ན་རེད། རང་སྦྱོང་བྱེད་པའི་སྐབས་སུ་ཡིན་ན་རེད། ཁ་འདོན་འདོན་པའི་སྐབས་སུ་ཡིན་ན་རེད། ཀུན་སློང་དེ་ཡག་པོ་ཞིག་བཅོས་ནས། ཀུན་སློང་ཡག་པོ་ཞིག་ཡོད་ན་དེ་ནི་ལས་ཀ་ཚང་མ་དེ་དགེ་བ་རེད་གི་རེད། ལས་ལས་འཇིག་རྟེན་སྣ་ཚོགས་ཀྱི། དེ་ནི་སེམས་པ་དང་དུ་བྱེད། འཇིག་རྟེན་གྱི་དགེ་མི་དགེ་ག་རེ་བྱེད་ཀྱི་ཡོད་ཟེར་ན་ལས་ལས་བྱུང་གི་རེད། ལས་དེ་དགེ་མི་དགེ་ག་རེ་གིས་བཟོ་གི་ཡོད་ཟེར་ན་ཀུན་སློང་བཟོ་གི་རེད། ལས་དགེ་བ་རེད་མི་དགེ་བ་རེད་བཟོ་མཁན་དེ་ཀུན་སློང་རེད། འཇིག་རྟེན་བདེ་སྡུག་བཟོ་མཁན་དེ་ལས་ཀྱིས་བྱེད་ཀྱི་རེད། ད་ང་ཚོ་དེ་ཤེས་དགོས་རེད། དེ་བྱེད་དུས། སེམས་བསྐྱེད་ཀུན་སློང་ཡག་པོ་ཅིག་ཡོད་ན། དེ་ནས་ལས་ལུས་ངག་གི་ལས་ག་རེ་ཡིན་ན་དེ་དགེ་བ་རེད། བྱང་ཆུབ་ཀྱི་སེམས་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་ལས་ཅིག་ཡིན་ན་དེ་དགེ་བ་རེད། དེ་ནས་དེ་བྱེད་དུས་ནམ་རྒྱུན་དུ་ཀུན་སློང་ཡག་པོ་བཅོས། དེ་ནས་དེ་ལས་ཡང་གལ་ཆེ་ཡ་ཟེར་ན་དེ་ལས་སྔོན་དུ་ཤེས་དགོས་པ་གཅིག་ག་རེ་ཡོད་ཟེར་ན་སྐྱབས་འགྲོ་ཟེར་གྱི་དེ་རེད། སྐྱབས་འགྲོ། སྐྱབས་འགྲོ་ཟེར་ཧ་གོ་དགོས་ཀྱི་རེད་ད། སྐྱབས་འགྲོ་དེ་ཡག་པོ་མ་ཤེས་ན་སྐྱབས་འགྲོ་གི་དོན་དག་ཤེས་པ་ཙམ་མ་རེད། སོ་སོ་གི་རྒྱུད་ལ་སྐྱབས་འགྲོ་གི་གོ་བ་འདྲ་བོ་ཅིག་དང་། མངོན་རྟོགས་འདྲ་བོ་ཏོག་ཙམ་ཅིག་སླེབས་དགོས་ཀྱི་རེད། སྐྱབས་འགྲོ་རྩ་ནས་མེད་ན། ནང་པ་སངས་རྒྱས་པའི་གྲལ་ཚུད་ཀྱི་ཡོད་མ་རེད། ད་ནང་པ་ཡིན་མིན་གྱི་ཁྱད་པར་འདྲ་བོ་དེ་སྐྱབས་འགྲོ་གིས་ཤེས་དགོས་འདུག་སྐྱབས་འགྲོ་ཁོ་སྐྱབས་འགྲོ་དཀོན་མཆོག་གསུམ་པོ་ལ་སྐྱབས་སུ་འགྲོ་བ་ཡིན་དུས་ཁོ་ནང་པ་སངས་རྒྱས་པ་རེད། སྐྱབས་སུ་མ་འགྲོ་བ་ཡིན་དུས་ནང་པ་སངས་རྒྱས་པ་མ་རེད་ཟེར་མ་གཏོགས་པའི་གི་ནང་པ་ཡིན་མིན་གྱི་ཁྱད་པར་དེ་གཞན་གང་ཡང་བཤད་ཤེས་ཀྱི་ཡོད་མ་རེད་ད། དཔེར་ན་དེང་སང་འདྲ་བོ་ཡིན་ན་རེད་བ། ད་ནང་པའི་དཔེ་རྒྱ་ཆེན་པོ་འདུག་འཛམ་བུ་གླིང་ག་ས་ག་ལ། འོ་དེ་བྱེད་དུས་ཐེག་པ་ཆེ་ཆུང་གི་ཆོས་མ་འདྲ་བ། མདོ་སྔགས་ཀྱི་མ་འདྲ་བ། མ་འདྲ་མ་འདྲ་མ་འདྲ་མང་པོ་ཡོད་རེད། གཅིག་གི་འདོད་པ་དེ་གཅིག་གིས་ཁས་ལེན་གྱི་ཡོད་མ་རེད། དེ་ཡིན་ན་ཡང་ཚང་མ་གི་ཐུན་མོང་གི་ཁས་བླངས་ཀྱི་ཡོད་པ་ཅིག་ཐུན་མོང་གི་ཆོས་འདྲ་བོ་ག་རེ་རེད་ཟེར་ན་དེ་སྐྱབས་འགྲོ་རེད། ནང་པ་སྤྱི་གི་ཐུན་མོང་གི་དེ་ཆོས་ཉམས་ལེན་བྱེད་ཡ་ལག་ལེན་བསྟར་ཡ། སྐྱབས་འགྲོ་ཟེར་གྱི་དེ་རེད། ཧ་གོ་སོང་ཨ། ད་སྐྱབས་འགྲོ་ཟེར་གྱི་དེ། སྐྱབས་འགྲོ་ག་རེ་རེད་ཟེར་ན་སྐྱབས་འགྲོ་ཟེར་ན། དོན་དག་རྡོག་རྡོག་བྱས་ན། ད་དེ་རིང་ནས་བཟུང་སྟེ་ངེད་ཀྱི་སྟོན་པ་དེ། ད་ང་རང་གི་ལམ་སྟོན་མཁན་ཡོད་རེད་བ། ཚེ་འདི་ལ་ཡིན་ན་རེད། ཚེ་ཕྱི་མ་གི་ལམ་སྟོན་མཁན་ཡིན་ན་རེད། དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་བསམ་དགོས་རེད། དེ་ཁས་ལེན་དམ་བཅའ་བྱས། ཧ་གོ་སོང་། སྟོན་པ་མང་པོ་ར་ད་ལྟ་སྤྱིར་བཏང་མི་མཁས་པ་རྒྱུ་ཆེན་པོ་དབང་ཆ་ཆེན་པོ་དཔེ་མང་པོ་རེད། དེ་ལས་དེ་ཚོ་གི་རྗེས་སུ་འཇུག་གི་ག་རེ་ལབ་ན་མི་དེ་ཁ་ཉན་གི་ཡིན་བསམ་བསམ་དེ་འདྲས་མ་རེད། དེ་འདྲས་བྱེད་ཡ་ཡོད་མ་རེད། དེ་ལས་ཀྱང་ད་ལྟ་ཆོས་ལུགས་དཔེ་མང་པོ་རེད་བ། ད་ཁ་ཆེ་ཟེར་འདྲ་བོ་དང་དེང་སང་ཡོངས་གྲགས་ཀྱི་ཆོས་ལུགས་སྟོབས་ཆེན་གྱི་ཆོས་ལུགས་ཡེ་ཤུ་ཟེར་འདྲ་བོ་དང་ཧིན་དི་ཟེར་དེ་འདྲ་མང་པོ་འདུག་བ། ང་ཚོའི་བསྡད་ས་འདིའི་ནང་དུ་དཔེ་ནང་པ་ཉུང་ཉུང་རེད་འདུག་མང་ཆེ་བ་ཧིན་དི་དང་ཁ་ཆེ་དེ་འདྲ་རེད་འདུག་བ། དེ་འདྲ་བྱེད་དུས་དེ་འདྲའི་གི་ད་སྟོན་པ་ལམ་སྟོན་མཁན་གྱི་སྟོན་པ་རེ་རེ་ཡོད་རེད། ད་ཁ་ཆེ་ཡིན་ན་ཡང་ལམ་སྟོན་མཁན་ཁོང་ཚོ་སྟོན་པ་བླ་ན་མེད་པ་ཞིག་ཡོད་རེད། ཡེ་ཤུ་ཡིན་ན་ཡོད་རེད། འོ་དེ་འདྲའི་གི་སྟོན་པ་ག་རེ་ཡིན་ན་དེ་སྟོན་པ་གི་རྗེས་འཇུག་གི་མིན། ང་དེ་ནི་ཚེ་འདས་ཀྱི་ཡིན་ན་རེད། སྐྱེ་བ་རྗེས་མ་ཡིན་ན་རེད། སྐྱིད་སྡུག་ལེགས་ཉེས་གང་བྱུང་ན་ལམ་སྟོན་མཁན་འདྲ་བོ་དེ་ད་སྟོན་པ་ཤཱཀྱ་ཐུབ་པ་ཡིན་བསམ། སྐྱིད་པོ་བྱུང་ན་སྡུག་པོ་བྱུང་ན་ག་རེ་ཡིན་ན་བློ་གཏད་ས་ཅིག་ཡོད་རེད་བ། རེ་བ་བཅའ་ས་འདྲ་བོ་ཅིག་ཡོད་རེད་བ། རེ་བ་བཅའ་ས་དེ་སྟོན་པ་ཡིན། སྟོན་པ་ཤཱཀྱ་ཐུབ་པ། འོ་དེ་འདྲས་ཀྱི་ཁས་ལེན་བྱས་པ་ཡིན་ན་ཨ་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་རེད་ཟེར། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར། སྐྱབས་འགྲོ་ཟེར་དེ་དོན་དག་དེ་རེད་མ་གཏོགས་གཞན་རྡོག་རྡོག་བསྟན་པ་ཡིན་ན་སངས་རྒྱས་དཀོན་མཆོག་ལ་སྐྱབས་གནས་སུ་ཁས་ལེན་ཞིང་དམ་བཅའ་བ། སངས་རྒྱས་བཅོམ་ལྡན་འདས་ལ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་འདི་དང་ཕྱི་མ་ག་རེ་བྱུང་ན་ཡང་སྐྱབས་ཞུ་ས། ཁོང་གིས་ག་རེ་གསུངས་ན་དེའི་གི་ཨ་ནི་ལམ་ལ་འགྲོ་གི་ཡིན། སངས་རྒྱས་ག་རེ་གསུངས་འདུག་ན་དེའི་གི་རྗེས་འཇུག་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་ཁས་ལེན་ཞིག་དམ་བཅའ་བ་ཡིན་ན་དེ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རེད། སྐྱབས་འགྲོ་ཟེར་ཁས་ལེན་དམ་བཅའ་བྱེད་ཡ་དེ། དེ་ག་ནང་བཞིན་གྱི་ཆོས་ཟེར་ན་ག་རེ་ཟེར་ན་སངས་རྒྱས་ཀྱིས་གསུངས་པའི་ཆོས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་དེ་ལ་ཨ་ནི་ལུང་དང་རྟོགས་པའི་གི་ཆོས་ཟེར་གཉིས་ཡོད་རེད། ཆོས་ལ་སྤྱིར་བཏང་། རྟོགས་པའི་ཆོས་ཟེར་ན་ཉམས་ལེན་བྱས་ནས་ད་ཅིག་གྲུབ་འབྲས་ཐོན་གསུངས་པ་དེ། ལམ་གྱི་བདེན་པ་དང་འགོག་པའི་བདེན་པ་ཟེར་དུས། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་མཁྱེན་པ་དང་བྱང་ཆུབ་སེམས་དཔའི་འཕགས་པའི་བྱང་སེམས་འཕགས་པ་རྣམས་ཀྱི་ཐུགས་རྒྱུད་ལ་ཡོད་པའི་མཁྱེན་པ་དེ་ཚོ་རེད། མཁྱེན་པ། དེ་འདྲའི་དེ་ལ་ཆོས་ཟེར་གི་ཡོད་རེད། རྟོགས་པའི་ཆོས། དེ་ནས་ལུང་གི་ཆོས་ཟེར་ན། ད་སངས་རྒྱས་ནས་བཟུང་སྟེ་ད་ལྟ་གི་བར་དུ་ཅིག་མ་བཤད་བསྡད་ཡ་ཅིག་ཡོད་རེད་བ། ཆོས་གསུང་ཡ་ཅིག་ཡོད་རེད་བ། དེ་ག་ནང་བཞིན་གྱི་གསུང་རབ་གླེགས་བམ་གྱི་ནང་དུ་ཡོད་པ་ཡན་ཆོད། དེ་ཚོ་ཚང་མ་ལ་ཆོས་དེ་ག་རེ་བྱེད་དགོས་ཟེར། ད་ངས་ཉམས་ལེན་བྱེད་ཡ་དེ་དེ་བྱེད་ཀྱི་ཡིན་ཟེར་དགོས། ཆོས་དེ་ལམ། སངས་རྒྱས་སྟོན་པ། དགེ་འདུན་དེ་རང་གི་གྲོགས་པོ་ཡིན་ཟེར་དཀོན་མཆོག་གསུངས། ད་ཆོས་ཀྱི་ནང་དངོས་གནས་ང་རང་ལ། ཆོས་བྱས་ནས་ཉམས་ལེན་བྱས་ནས་ཕན་ཐོགས་འདྲ་བོ་དེ་དངོས་གནས་དེ་ག་རེ་ཐོབ་དགོས་ཀྱི་རེད་ཟེར་ན་ཆོས་ཀྱི་རྒྱུད་ལ་ཐོབ་དགོས་ཀྱི་རེད་མ་གཏོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྟོགས་པ་དེ་ང་གི་རྒྱུད་ལ་མར་སླེབས་ཡ་ཡོད་མ་རེད། སངས་རྒྱས་ཀྱི་རྟོགས་པ་མཐར་ཕྱིན་པ་རེད་དེ། སངས་རྒྱས་ཀྱི་རྟོགས་པ་དེ་གིས་ང་གི་རྒྱུད་ལ་མར་རྡོག་རྡོག་ཅིག་སླེབས་ཡོང་གི། སངས་རྒྱས་ཀྱིས་གསུངས་བཞག་པ་དེ་ཉམས་ལེན་བྱས་ནས་ཆོས་དེ་ང་རང་གི་སེམས་རྒྱུད་ལ་ཨ་ནི་སླེབས་ནས། སེམས་རྒྱུད་དང་རང་གི་སེམས་དང་སངས་རྒྱས་ཀྱི་ཆོས་གཉིས་པོ་འདྲེས་ནས། ད་སོ་སོ་དེ་ནི་ཡར་རྒྱས་འགྲོ་དགོས་ཀྱི་རེད། ལམ་རིམ་གྱིས་བགྲོད་ཞོར་ད་དཔེར་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར་འགྲོ་དེ་འདྲའི་རིམ་གྱིས་འགྲོ་དགོས། འོ་དེ་བྱེད་དུས་གང་ལྟར་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་དེ་རིང་ནས་བཟུང་སྟེ། ཆོས་ཉམས་ལེན་བྱེད་ཡ་དེ་ད་ཆོས་བྱེད་ཡ་ཟེར་གྱི་ཡོད་རེད་བ། ཆོས་ག་རེ་བྱེད་ཀྱི་ཡོད་ན་དེ་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་བྱེད་ཀྱི་ཡིན། དེ་རེད་མ་གཏོགས་ཧིན་དི་གི་ཆོས་བྱེད་ཀྱི་མེད། ཁ་ཆེ་གི་བྱེད་ཀྱི་མེད། ཡེ་ཤུ་གི་བྱེད་ཀྱི་མེད། ཆོས་ལུགས་གཞན་དག་ག་རེ་ཡིན་ན་ཆོས་མང་པོ་ཡོད་རེད་བ། དེ་ཡིན་ན་དེ་རེད། དེ་ཚོ་ཆོས་ངས་བྱེད་ཀྱི་མེད། སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་ག་རང་གི་ད་ལམ་དེ་ག་རང་གི་ཐོག་ང་རང་ཉམས་ལེན་བྱེད་གང་ཐུབ་ཐུབ་ཀྱི་ཉམས་ལེན་བྱེད་ཀྱི་ཡིན། ཨོ་དེ་ཁས་ལེན་དམ་བཅའ་དེ་ལ་ཆོས་དཀོན་མཆོག་གི་ཨ་ནི་སྐྱབས་སུ་འགྲོ་བ་རེད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་དེ་རེད། ཆོས་དཀོན་མཆོག་གི་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ང་རང་གིས་ཉམས་ལེན་བྱས་ནས་གང་ཐུབ་ཐུབ་ཀྱི་ཉམས་ལེན་བྱེད་ཀྱི་ཡིན་ཟེར་ཁས་ལེན་དམ་བཅའ་བྱས། རེད་བ། ཨ་ནི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་ན། ད་སངས་རྒྱས་ཀྱི་རྗེས་འཇུག་གི་དགེ་འདུན་དཔེ་མང་པོ་ཡོད་རེད་བ། དགེ་འདུན་ཟེར་དུས། ཐེག་པ་ཆེན་པོ་ཡིན་ན་དགེ་འདུན་དཀོན་མཆོག་ཟེར་ན་འཕགས་པའི་གི་གང་ཟག་ལ་བཤད་དགོས་རེད། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ས་དང་པོ་གཉིས་པ་ཟེར། དེ་ནས་སྤྱིར་བཏང་བྱས་ན་དགེ་འདུན་ཟེར་ན་དགེ་སློང་བཞི་སྡེ་གི་ཡན་ཆོད་ལ་དགེ་འདུན་ཟེར་ནས་གོ་ཆོག་གི་རེད། ཨ་ནི་དེ་ག་ནང་བཞིན་གྱི་གྲོགས་ཚངས་པ་མཚུངས་པར་སྤྱོད་པ་སྟོན་པ་གི་རྗེས་སུ་འཇུག་པ་ཡོངས་སུ་རྫོགས་པ་ལ་ཡང་གྲོགས་པོ་ཆོས་གྲོགས་ཡིན་ཟེར་ན་བྱེད་ཆོག་གི་རེད། ཆོས་ཀྱི་གྲོགས་པོ་ཟེར། དགེ་འདུན་ཟེར་ན་ང་རང་ཆོས་ཀྱི་གྲོགས་པོ། དེ་བྱེད་དུས་ཆོས་སྒྲུབ་པ་ལ་ཆོས་ཀྱི་གྲོགས་པོ་སུ་ཡིན་ཟེར་ན་ནང་པ་སངས་རྒྱས་པའི་གི་དེ་ནི་སྟོན་པའི་གི་རྗེས་སུ་འཇུག་མཁན་དེ་ཆོས་བྱེད་མཁན་དེ་ཚོ་ལ་ཆོས་ཀྱི་གྲོགས་པོ་ཡིན། ཆོས་གྲོགས་ཟེར་གྱི། སྤྱིར་བཏང་གཞན་དག་གྲོགས་པོ་བྱེད་མ་ཆོག་ཞེས་པའི་དོན་དག་མ་རེད། གཞན་དག་གྲོགས་པོ་བྱེད་ཆོག་གི་རེད། འཇིག་རྟེན་གྱི་གྲོགས་པོ་ཡོད་རེད་བ། ཡིན་ན་ཆོས་ཀྱི་གྲོགས་པོ། ཆོས་ཀྱི་ལྟ་གྲུབ་ལྟ་བ་མཐུན་པ། སྤྱོད་པ་མཐུན་པ། དེ་འདྲའི་གི་གྲོགས་པོ་སུ་ཡིན་ཟེར་ན། ད་ནང་པ་སངས་རྒྱས་པའི་གི་ཆོས་བྱེད་མཁན། དཔེར་ན་ང་ཚོ་འདྲ་བོ་ཡིན་ན་དེའི་ནང་ནས་ཀྱང་དེ་ནི་བླ་མ་གཅིག་གི་སློབ་མ་ཟེར་གྱི་འདྲ་བོ། འོ་དེ་ནས་ཅིག་གྲོགས་ཚངས་པ་མཚུངས་པར་སྤྱོད་པ་ཟེར་གྱི་དེ་ཚོ་ཚང་མ་དེ་ཆོས་ཀྱི་གྲོགས་པོ་རེད། དེ་དགེ་འདུན་རེད། དེ་ཆོས་ཀྱི་གྲོགས་པོ་བྱེད་ཀྱི་ཡིན། ཆོས་སྒྲུབ་པ་ལ་ཨ་ནི་ངའི་གི་རོགས་པོ་ཡིན། དཔེར་ན་ཐག་རིང་པོ་ཅིག་ལ་འགྲོ་དགོས་ཀྱི་ཡོད་ན། ང་རང་གཅིག་པོ་འགྲོ་ཐུབ་ཀྱི་ཡོད་མ་རེད་དེ། མི་ཁ་ཤས་རོགས་པོ་ཡོད་ན། དེའི་ནང་ནས་ཀྱང་ང་རང་ལས་སྟོབས་ཆེ་བ། ང་རང་ལས་མི་རྒྱུས་ཡོད་པ། ཐབས་ཤེས་བཟང་བ་དེ་འདྲ་ཡོད་ན། དེ་ང་རང་ཁོ་གི་ལམ་བསྟན་ནས་ལས་སླ་པོ་ཅིག་སླེབས་ཀྱི་རེད་བ་ཕ་གི། འོ་དེ་ག་ནང་བཞིན་གྱི་ད་ང་རང་ལས་བསླབ་པ་རྒན་པ། ང་རང་ལས་སློབ་སྦྱོང་མཐོ་བ། ང་རང་ལས་དེ་ནས་ཅིག་རྟོགས་པ་མཐོ་བ། དེ་འདྲའི་གི་ཆོས་བྱེད་མཁན་དེ་དག་ཐམས་ཅད་ངའི་གི་ཆོས་གྲོགས། དེ་ལ་དེ་ནི་ག་རེ་རེད་ཟེར་ན། ཆོས་ཀྱི་གྲོགས་པོ་རེད་མ་གཏོགས་པའི་གི་དེ་མ་ཡིན་པའི་གི་ད་ཧིན་དི་གི་ཆོས་བྱེད་མཁན། ཁ་ཆེ་གི་ཆོས་བྱེད་མཁན་དེ་འདྲ་ཡིན་དུས་སུ་ཆོས་གྲོགས། ངའི་ཆོས་གྲོགས་མ་རེད། འོ་ཆོས་ཀྱི་གྲོགས་པོ་མ་ཡིན། ལྟ་གྲུབ་མཐུན་པ་མ་རེད། དེ་འདྲ་བྱེད་དུས་གང་ལྟར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་ལ་དེ་རིང་ནས་བཟུང་སྟེ་ད་ཅིག་རྒྱ་ཆེ་ས་ནས་བཤད་ན་སངས་རྒྱས་མ་ཐོབ་ཀྱི་བར་དུ་སྐྱབས་གནས་སུ་ཁས་ལེན་ཞིང་དམ་བཅའ་བ་དེ་ལ་སྐྱབས་འགྲོ་ཟེར་གི་རེད། ད་འདི་སྐྱབས་འགྲོ་དེ་སོ་སོ་ལ་འདུག་མི་འདུག་ལྟ་དགོས་གི་རེད་བ། ནང་པ་སངས་རྒྱས་པའི་ཡིན་མིན་གྱི་ཁྱད་པར་དེ་ཚད་དེ་གང་བཟུང་དགོས་ཀྱི་ཡོད་རེད་ཟེར་ན། སྐྱབས་འགྲོ་ཡོད་མེད་ཀྱི་ལྟ་དགོས་ཀྱི་རེད་ཟེར་བ། ད་སྐྱབས་འགྲོ་ཡོད་མེད་སུ་གིས་ལྟ་ཐུབ། མི་གཞན་དག་ཅིག་གིས་ལྟ་ཐུབ་མ་རེད། ད་ཁྱོད་རྒྱུད་ལ་སྐྱབས་འགྲོ་འདུག་མི་འདུག་སུ་གཅིག་ཧ་གོ་མ་རེད། མངོན་ཤེས་འདྲ་བོ་ཡོད་ན་ད་ཁོ་གཞན་སེམས་ཤེས་པའི་མངོན་ཤེས་ཡོད་མཁན་ཞིག་ཡིན་ན་ཧ་གོ་གི་རེད་བ། ཁོ་རྒྱུད་ལ་སྐྱབས་འགྲོ་འདུག་མི་འདུག་ཟེར་གི་རེད་བ། ད་དེ་འདྲ་མེད་ན་ཨ་ནི་སྐྱབས་འགྲོ་འདུག་མི་འདུག་སོ་སོ་སོ་བསམ་བློ་བཏང་དགོས་ཐག་གི་རེད་བ། ང་རང་གི་རྒྱུད་ལ་སྐྱབས་འགྲོ་འདུག་མི་འདུག་ཡག་པོ་བསམ་བློ་བཏང་། ང་རང་རྒྱུད་ལ་སྐྱབས་འགྲོ་ཡག་པོ། སྐྱབས་འགྲོ་དངོས་ཐོག་ཡག་པོ་ཞིག་མི་འདུག་ན་ང་ནང་པའི་གི་གྲལ། ནང་པ་ཡིན་ཟེར་བ་ཡིན་ན་ཡང་གྲྭ་པ་ཡིན་ཟེར་ན་ཡང་ནང་པའི་གི་གྲལ་ཚུད་ཡོད་མ་རེད། སྐྱབས་འགྲོ་དངོས་ཐོག་ཡག་པོ་ཞིག་འདུག་ན་དེ་གྲྭ་པ་ཡིན་དགོས་ཀྱི་མ་རེད། མི་སྐྱ་ཡིན་ན་སུ་ཡིན་ན་དེ་ནང་པའི་གི་གྲལ་ཚུད་ཡོད་རེད། ནང་པ་སངས་རྒྱས་པ་རེད་དེ་ཡོད་རེད། ནང་པ་སངས་རྒྱས་པ་ཡིན་མིན་ཟེར་གྱི་དེ་ཕྱི་གི་དུག་ལོག་གི་ཆ་ནས་བཤད་ཐུབ་ཀྱི་ཡོད་མ་རེད་ལ། དེ་ག་ནང་བཞིན་ཆོས་བྱེད་སྟངས་སྒོ་ནས་བཤད་ཐུབ་ཀྱི་མ་རེད། ཆོས་བྱེད་སྟངས་མ་འདྲ་མ་འདྲ་མང་པོ་ཡོད་རེད། ད་ནང་པ་སངས་རྒྱས་པའི་གི་གྲལ་ལ་ཚུད་ནས་ནང་པ་སངས་རྒྱས་པ་ཡིན་མིན་ཟེར་གྱི་དེ་སྐྱབས་འགྲོ་གི་དངོས་ཐོག་རང་གི་རྒྱུད་ལ་བཤད་འདུག་ན་ཨ་ནི་དེ་ནང་པ་སངས་རྒྱས་པ་རེད་ཟེར། འོ་དེ་རེད། དེ་བཤད་དུས་དེ་ཡིན་གཅིག་མིན་གཉིས་སྐྱབས་འགྲོ་ཟེར་གྱི་དེ་དེ་ང་རྒྱུད་ལ་བཤད་མི་འདུག་ན་དེ་ནི་བཤད་ཐབས་ཤེས་བཏང་དགོས་ཀྱི་རེད། བཤད་འདུག་ན་ཡར་རྒྱས་བཏང་ཐུབ་ཀྱི་རེད་སྐྱབས་འགྲོ། འོ་དེ་དེ་དཔེ་གནད་འགག་ཆེན་པོ་རེད། ད་འདི་འདྲའི་གི་སྐྱབས་འགྲོ་དེ་རང་གི་རྒྱུད་ལ་ཡག་པོ་ཤེས་འདུག་ན། ད་འདི་གི་དེ་ནི་དེའི་སྟེང་དུ་ད་སེམས་བསྐྱེད། དེ་ནི་དཔེ་ཆ་ལྟ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ད་ང་ཚོ་ཞེ་པོ་དབུ་མ་དེ་ཚོ་བཤད་འོང་དུས་ཚད་མཐོན་པོ་བཤད་ཀྱི་ཡོད་རེད། ས་ལམ་གྱི་རྣམ་གཞག་དེ་ཚོ་བཤད་ཀྱི་ཡོད་རེད། དེ་འདྲའི་བཤད་ཀྱི་ཡོད་རེད་དེ། ད་ང་རང་གི་རྒྱུད་ལ་ག་འདྲ་སེ་སྐྱེས་འདུག་མི་འདུག་དེ་སོ་སོ་སོ་གི་ཞུ་དག་ཕུལ་ནས་ལྟ་དགོས་ཀྱི་རེད་བ། སྐྱེས་ཀྱི་སྐྱེས་ཤིག་ཐབས་ཤེས་གནང་དགོས་ཀྱི་རེད་བ། དེ་འདྲའི་གི་ད་མཐོན་པོ་དེ་སྐྱེ་བའི་གི་རྟེན་དེ་དང་པོ་སྐྱབས་འགྲོ་འདྲ་བོ་ཅིག་དང་དེ་འདྲའི་གཞི་རྟེན་རྩ་ནས་མེད་ན་ཚིག་མཐོན་པོ་མི་དགོས་ག་རེ་བཤད་ན་ཡང་ད་དེ་དཔེ་དཀའ་ལས་ཁག་པོ། དེ་ག་ནང་བཞིན་ཁ་འདོན་འདོན་ཅིག་གསང་སྔགས་ཀྱི་ཉམས་ལེན་ཅིག་ག་རེ་བཤད་ན་ཡང་སྐྱབས་འགྲོ་གི་དངོས་ཐོག་གི་རྒྱུད་ལ་བཤད་མེད་ན་དེ་ཡོན་ཏན་གཞན་དག་དེ་ཚོ་རྒྱུད་ལ་བཤད་ཟེར་གྱི་དེ་དཔེ་དཀའ་ལས་ཁག་པོ། དཔེར་ན་ཁང་པ་འདྲ་བོ་མང་ཞིག་ནང་གི་རེད། ཁང་པ་ཡིན་ན་ཁང་པའི་གི་རྩིག་གཞི་རྨང་གདན་གྱི་མེད་ན་ཁང་པ་ཡ་ཆེན་པོ་དེ་ནི་བཟོ་ཐུབ་ཡ་ཡོད་མ་རེད་བ། ཁང་པ་གི་རྩིག་གདན་ནང་བཞིན་ཡིན། ཁང་པ་གཅིག་གི་ནང་དུ་འགྲོ་དགོས་ན་སྒོ་ནང་བཞིན་ཡིན། སྒོ་ཡིན་ན་ཁང་པ་ཞིག་ནང་འགྲོ་དགོས་ན་དང་པོ་སྒོ་མེད་ན་ཁང་པ་ནང་འཛུལ་ཐུབ་ཀྱི་མ་རེད་བ། དེ་ག་ནང་བཞིན་ཆོས་བྱེད་ཡ་ལ་ནང་པའི་གི་ཆོས་བྱེད་བསམ་གི་ཡོད་ན། སྒོ་འདྲ་བོ་དེ་སྐྱབས་འགྲོ་རེད། སྐྱབས་འགྲོ་དེ་མེད་ན་ནང་པའི་གི་ཆོས་བྱེད་ཡ་གི་ནང་སླེབས་གི་ཡོད་མ་རེད། ནང་པའི་གི་ཆོས་བྱེད་ས་གི་ཁང་པ་ནང་སླེབས་ཡོད་མ་རེད། ཕྱི་ལོགས་བསྡད་དེར་ད་རུང་ནང་པའི་གི་ནང་པ་སངས་རྒྱས་པའི་གི་ཕྱི་ལོགས་ལ་བསྡད་དེ་ཁང་པ་ནང་སླེབས་ཐུབ་ཡོད་མ་རེད། དེ་བྱས་དུས་ཁང་པ་ནང་སླེབས་པ་ལ་སྒོ་གི་ནང་དུ་འགྲོ་དགོས་པ་ནང་བཞིན་གི་ནང་པའི་གི་ཆོས་བྱས་ནས་ནང་པ་སངས་རྒྱས་པ་ཡིན་ཟེར་ནས་ཆོས་བྱེད་པ་སླེབས་པ་ལ་དེ་ནི་སྐྱབས་འགྲོ་དངོས་ཐོག་ཆོས་ལ་བྱེད་དགོས་ཡོད་རེད་ཟེར། འོ་དེ་གནད་འགག་ཆེན་པོ་རེད། དེ་བྱས་དུས་ད་སྐྱབས་འགྲོ་སོ་སོ་གི་རྒྱུད་ལ་སྐྱེ་བའི་ཐབས་ཤེས་གཏང་དགོས་ཀྱི་རེད་ཟེར། སྐྱེ་བའི་ཐབས་ཤེས་གཏང་ཡར་རྒྱས་གཏང་། བརྟན་པོ་བཟོ། རེད་བ། སྐྱབས་འགྲོ་དེ་ཁ་ཙམ་ཚིག་ཙམ་མ་ཡིན་པའི་གི་སེམས་གཏིང་ནས་ཡིད་ཆེས་དད་པ་དགོས་ཀྱི་ཡོད་རེད་མ་གཏོགས་པའི་གི་ཁ་གི་འདོན་པ་འདོན་པ་ཙམ་གྱིས་སེམས་ལ་གང་ཡང་དྲན་རྒྱུ་མེད་ན་དེ་གི་ད་ཕན་ཡོན་དུ་འགྱུར་གྱི་རེད་དེ་སྐྱབས་འགྲོ་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད། སྔ་མའི་སྔ་མ་དུས་ཚོད་ལ་རྒྱ་གར་ལ་ད་ཆོས་ལུགས་ཀྱི་དཔེ་བཞིན་ནང་པ་དང་ཧིན་དི་དང་ད་ཁ་ཤས་དེ་འདྲ་གི་དཔེ་རྩོད་པ་ཆེན་པོ་ཡོད་རེད་བ། རྩོད་པ་རྩོད་དེ་འདྲ་བྱེད་དུས་དེ་འདྲ་ལུང་པ་ད་ཁ་ཤས་ཁ་ཤས་སྔ་མ་དགེ་སློང་དེ་འདྲ་གཅིག་པོ་བསོད་སྙོམས་དེ་འདྲ་དུ་ཡང་ཧིན་དི་དང་ཁ་ཤས་དེ་འདྲ་གི་བཟུང་ནས་དེ་ནས་ཆོས་ལུགས་བཞུགས་དགོས་ཟེར་ཁྱེད་རང་རེད་བ། ཁྱོད་སྐྱབས་འགྲོ་བཏང་ཤོག་ཟེར། སྐྱབས་འགྲོ་བཏང་ནས་ཨ་ནི། བཏང་པ་ཡིན་ན་དེ་ཁྱེད་རང་བཏང་མ་བཏང་ན་ཁྱེད་རང་བསད་ཀྱི་ཡིན། དེ་འདྲ་བྱེད་དུས་དེ་ནི་ཁོས་ཚིག་ཙམ་ཁ་གི་བཏང་ཆོག་སེམས་ཀྱི་བཏང་གི་མིན། དེ་འདྲ་གསུངས་པ་རེད། ལོ་རྒྱུས་བཤད་ཆོག་དེ་ནི་དེ་འདྲ་བྱེད་དུས་བསད་སོང་རེད། བསད་ན་ཡང་སེམས་ཀྱི་གཏིང་ནས་སྐྱབས་འགྲོ་བསླབ་བྱ་སྐྱབས་འགྲོ་བཏང་གི་མིན། དཀོན་མཆོག་གསུམ་པོ་གི་སྐྱབས་ཡུལ་འདི་བཏང་གི་མིན། འོ་དེ་འདྲའི་དམ་བཅའ་ཡོད་ན་ད་སྐྱབས་འགྲོ་མཚན་ཉིད་པ་ཅིག་རང་སྐྱབས་འགྲོ་མཚན་ཉིད་པ་སྐྱབས་འགྲོ་ཡག་པོ་བརྟན་པོ་ཆགས་རེད། ཧ་གོ་སོང་ང་། མ་གཏོགས་པའི་གི་སྐྱབས་འགྲོ་ཡིན་ཟེར་དེ་རིང་ང་ཚོ་ཁང་པ་འདི་འདྲ་དེ་ང་རྒྱུད་ལ་སྐྱབས་འགྲོ་ཡོད་མདོག་མདོག་བྱེད་ཡང་ཕྱི་ལོགས་འགྲོ་མི་ཞིག་སྐད་ཆ་སྙན་པོ་བཤད་ནས་ཁྱོད་དཀོན་མཆོག་གསུམ་སྐྱབས་སུ་འགྲོ་གང་ཡང་ཕན་ཐོགས་ཡོད་མ་རེད། གཅིག་རེད་གཉིས་རེད་ཟེར་ན་འོ་དེ་དེ་ཡིན་ས་རེད་བསམ་བསམ་འགྱུར་འགྲོ་གི་འདུག་ན་དེ་བརྟན་པོ་ཆགས་ཡོད་མ་རེད། ཁོ་ཁྱོད་མི་དེ་འགྱུར་ཆོག་ཆོག་ཅིག་རེད་བ། འོ་དེ་ག་ནང་བཞིན་ད་ཁྱོད་རང་གཅིག་སྐྱབས་འགྲོ་བྱས་ན་ཕན་ཐོགས་མ་རེད། ཆོས་བྱས་ན་ཁེ་བཟང་ཡོད་མ་རེད། ཆོས་མ་བྱེད། ཁྱོད་རང་གཅིག་གཅིག་གཅིག་ལས་ཀ་བྱེད་ལ་དཔེ་ཆ་རག་གི་རེད། ཁྱོད་གཅིག་གཉིས་བྱོས་ཟེར་ནས་དེ་འདྲའི་གི་མི་གཅིག་གི་ལམ་ཁ་བྱེད། འོ་ད་དེ་ཡིན་ས་རེད་བསམ་དེ་འདྲ་བྱས་སོང་ན་ཁོ་ཁྱོད་སྐྱབས་འགྲོ་བརྟན་པོ་ཆགས་ཡོད་མ་རེད། ཁོ་གི་སྐྱབས་འགྲོ་དེ་ཁ་ཙམ་ཚིག་ཙམ་རེད་མ་གཏོགས་དོན་དག་སེམས་གཏིང་ལ་སྐྱབས་འགྲོ་ཆགས་ཡོད་མ་རེད། འོ་དེ་འདྲ་བྱས་དུས་དེའི་ཆགས་པའི་ཐབས་ཤེས་གཏང་དགོས་ཀྱི་རེད། ཧ་གོ་སོང་ང་། དེ་འདྲའི་བྱས་ན་ཕན་ཐོགས་ག་རེ་ཟེར་ན་ད་ལྟ་བཤད་པ་ནང་བཞིན་གྱི་ཆོས་ཐམས་ཅད་ཀྱི་སྒོ་ཁྱད་པར་ནང་པ་གི་ཁྱད་པར་སྐྱབས་འགྲོ་ཟེར་གྱི་དེ་རང་རྒྱུད་སླེབས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཚེ་འདི་ལ་ཡིན་ན་ཡང་རེད་བ། སྲུང་བ་བླ་ན་མེད་པ་ཡིན་ཟེར་སྲུང་བ། སྐྱབས་འགྲོ་དང་དགེ་ཚུལ་སློང་གི་སྡོམ་པ་ཟེར་གྱི་དེ་ང་ཚོའི་སྲུང་བ་ནང་ནས་ཡག་ཤོས་དེ་རེད་ཟེར་གྱི་རེད། དངོས་གནས་བྱས་ན་དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་སྐྱབས་འགྲོ་གི་མངོན་རྟོགས་ཡག་པོ་ཡོད་མཁན་བྱས་ན་སྲུང་བ་ཟེར་འདྲ་བོ་སྲུང་འཁོར་འདྲ་བོ་དེ་འདྲ་བཏགས་དགོས་མ་རེད་གསུང་རྒྱུ་འདྲ། སྲུང་བ་ཡག་ཤོས་དེ་རེད། དེ་གི་བར་ཆད་ཐམས་ཅད་སྲུང་གི་ཡོད་རེད། ཆོས་སྒྲུབ་པའི་གི་བར་ཆད་ཡོད་ན་བར་ཆད་ཐམས་ཅད་དེ་གི་སྲུང་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་གི་སོ་སོ་ལ་ཅིག་ག་ཟེར་གི་རེད། སེམས་ཀྱི་ཆོས་སྒྲུབ་མི་འདོད་མཁན་གྱི་སེམས་ཀྱི་རྣམ་རྟོག་ངན་པ་འདྲ་བོ་དེ་འདྲ་ཤར་གི་འདུག་ན་ཡང་སྐྱབས་འགྲོ་བྱས་དཀོན་མཆོག་གསུམ་ལ་གསོལ་བ་བཏབ་ན་དེ་འདྲའི་དེ་ཚོ་ཡང་ཕར་མེད་པ་བཟོ་ཐུབ་ཀྱི་ཡོད་རེད། སྦྱོང་ཐུབ་ཀྱི་ཡོད་རེད། དེ་བཞིན་དུ་དེ་ནི་ཚོགས་བསགས་སྒྲིབ་པ་སྦྱང་དེ་འདྲ་བྱས་ནས་དཔེ་ཆ་ལྟ་ཡ་ལ་སྤྲོ་བ་ཡོད་པ། ཆོས་བྱེད་པ་ལ་སྤྲོ་བ་ཡོད་པ། དེ་འདྲ་ཡོང་གི་ཡོད་རེད། དེ་ཏན་ཏན་ཡོང་གི་ཡོད་རེད་དེ་ཚོ། འོ་དེ་བྱས་ཏེ། དང་པོ་ང་ཚོ་ག་རེ་རེད་ཟེར་ན་སྐྱབས་འགྲོ་གི་རྒྱུད་ལ་སྐྱེས་འདུག་མི་འདུག་ད་དེ་ནས་སྐྱེས་འདུག་ན། ད་སྐྱབས་འགྲོ་མངོན་རྟོགས་ཡག་པོ་སྐྱེས་འདུག་དུས་རྒྱུན་དུ་དེ་ནས་ཡང་དཀོན་མཆོག་གསུམ་པོ་ལ་གསོལ་བ་བཏབ་དགོས་ཀྱི་ཡོད་རེད། སངས་རྒྱས་དཀོན་མཆོག་དུས། སངས་རྒྱས་དེ་ཉི་མ་རེ་རེ་བཞིན་དུ་ཉིན་ལན་གསུམ་མཚན་ལན་གསུམ། དེ་ལས་མང་བ་དྲན་ཐུབ་ན་ཡག་ཤོས་རེད། དུས་རྒྱུན་དུ་དྲན་རེད་བ། དཔེར་ན་ཞོགས་ཀས་ཡར་ལངས་པ་དང་མཉམ་དུ་དངོས་གནས་བྱས་ན། ཞོགས་ཀས་ཡར་ལངས་པ་གཉིད་སད་པ་དང་མཉམ་དུ་སེམས་ལ་སངས་རྒྱས་དཀོན་མཆོག་སངས་རྒྱས་བཅོམ་ལྡན་འདས་སེམས་ལ་དྲན་ཐུབ་ན་དཔེ་ཡག་པོ་རེད། ཏོག་ཙམ་དྲན་ཐུབ་ན་རེད་བ། ཡུན་རིང་པོ་སྐར་མ་གཅིག་ཙམ་ཅིག་དྲན་ཐུབ་ན། སངས་རྒྱས་ཀྱི་ཡོན་ཏན་སངས་རྒྱས་ཀྱི་དངོས་སུ་སངས་རྒྱས་དྲན་ནས་མདུན་གྱི་ནམ་མཁར་བཞུགས་བསྡད་ཡོད་བསམ། ཨ་ནི་སངས་རྒྱས་ལ་འདི་ནས་བཤད་པའི་ཡོན་ཏན་འདི་འདྲ་འདི་འདྲ་ཡོད་རེད་བསམ་ཏོག་ཙམ་དྲན་ཐུབ་ན། སངས་རྒྱས་ཆོས་དགེ་འདུན་ཏོག་ཙམ་ཅིག་དྲན་ཐུབ་ན། འོ་དེ་གི་དང་པོ་ཞུ་དེ་རིང་ཉི་མ་གཅིག་གི་ལས་ཀ་འགོ་དེ་ཞོགས་ཀས་ཡར་ལངས་ནས་གཉིད་སད་ནས་འགོ་བཙུགས་ཡོད་རེད་བ། དེའི་འགོ་བཙུགས་པ་དང་མཉམ་དུ་གང་ཡང་དྲན་རྒྱུ་མེད་པར། ཡང་ན་གཅིག་འདོད་ཆགས་ཞེ་སྡང་གཏི་མུག་འདྲ་བོ་རྣམ་རྟོག་ངན་པ་ཅིག་དྲན་ན། ཉི་མ་གཅིག་གི་ལས་ཀ་དེ་ཡང་དེ་ནི་གཅིག་མ་བདེ་བདེ་ཞིག་ཡོང་གི་རེད། དང་པོ་ཡར་འགོ་བཙུགས་ཏེ་གཉིད་སད་དུས་ཡར་ལངས་དུས་ནི་དེ་འདྲས་ཀྱི་སངས་རྒྱས་ལ་དད་པ། ཆོས་ལ་ཡིད་ཆེས། གང་ལྟར་དཀོན་མཆོག་གསུམ་པའི་ཡོན་ཏན་གཅིག་ཏོག་ཙམ་དྲན་ཐུབ་ན། དངོས་སུ་སངས་རྒྱས་བཅོམ་ལྡན་འདས་མདུན་གྱི་ནམ་མཁར་བཞུགས་བསྡད་ཡོད་བསམ་རེད་བ། འོ་དེ་ཉི་མ་གཅིག་མ་ཡིན་པ་གཉིས་མ་ཡིན་པ་འགོ་བཙུགས་ནས་གོང་ཡ་ཡོད་རེད་བ། ཉི་མ་རྟག་པར་དེ་འདྲའི་གོང་ན་གཉིད་སད་པ་དང་མཉམ་དུ་དྲན་གི་རེད། དྲན་ཐུབ་གི་རེད། སངས་རྒྱས་ལམ་སེང་དྲན་ཐུབ་གི་རེད། དེ་དྲན་ཐུབ་ན་དེ་དཔེ་ཡག་པོ་རེད། དེ་གིས་སོ་སོ་ལ་ཁེ་ཕན་ཆེན་པོ་ཐོབ་གི་ཡོད་རེད། གཞན་གང་ཡང་མ་རེད། སོ་སོ་ལ་སེམས་བདེ་སྐྱིད་ཡོང་གི་ཡོད་རེད། བར་ཆད་སེལ་གི་ཡོད་རེད། འོ་དེ་ག་ནང་བཞིན་གྱི་ཆོས་ག་རེ་བསྒྲུབས་ན་ཡང་། ཆོས་དེ་ཡང་དག་ཆགས་ཀྱི་ཡོད་རེད། མགོ་དེ་ཁོ་དཔེ་ཡག་པོ་ཅིག་སྐྱབས་འགྲོ་སེམས་བསྐྱེད། མགོ་སྐྱབས་འགྲོ་སེམས་བསྐྱེད་དེ་ཡོད་ན་དེ་གི་ཉི་མ་གཅིག་ལས་ཀ་ག་རེ་བྱས་ནས་དེ་ལས་ཀ་དེ་སྤུས་དག་ཆགས་ཀྱི་ཡོད་རེད། དོན་དག་ཡོད་མི་ཆགས་ཀྱི་ཡོད་རེད། ཉི་མ་གཅིག་གི་ལས་ཀ་དེ་དོན་དག་ཡོད་མི་ཆགས་ན་དཔེ་ཡག་པོ་རེད། མི་ཚེ་ཟེར་གྱི་དེ་ཉི་མ་རེ་རེ་བཞིན་དུ་ཆུ་ཚོད་རེ་རེ་བཞིན་དུ་རྫོགས་འགྲོ་གི་ཡོད་རེད། དེ་རིང་ཉི་མ་གི་དུས་ཚོད་ཀྱི་ལས་ཀ་དེ་སང་ཉིན་ཡོང་ཡ་ཡོད་མ་རེད། སང་ཉིན་རྫོགས་ཚར་རེད་ད། ལོ་ཆུང་ཆུང་ཡིན་སོང་ན་རིམ་པས་རིམ་པས་རིམ་པས་ཁོ་ཤི་ས་ལ་ཉེ་འགྲོ་གི་ཡོད་རེད་ད། ཤི་ས་ལ་ཉི་མ་རེ་རེ་བཞིན་དུ་ཆུ་ཚོད་རེ་རེ་བཞིན་དུ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་མ་གཏོགས་སུ་གང་ཅིག་བསྡད་ས་ཅིག་ལ་བསྡད་ཡ་ཞིག་ཡོད་མ་རེད། འཇིག་རྟེན་མི་ཟེར་གྱི་དེ་མི་མི་དགོས་སེམས་ཅན་སུ་འདྲ་ཞིག་སྐྱེས་ནས་བཟུང་སྟེ་ཉི་མ་རེ་རེ་བཞིན་དུ་ཤི་ས་ལ་མར་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་མ་གཏོགས་པའི་གི་ཡ་ཤི་ཤི་བྱས་ནས་རྒྱབ་བཤིག་བྱེད་ཡ་ཅིག་རྩ་ནས་ཡོད་མ་རེད་བ། དེ་འདྲའི་མེད་དུས། ད་དེ་རིང་ཉི་མ་གཅིག་གི་ལས་ཀ་དེ་དོན་དག་མེད་པའམ། ཡང་ན་གཅིག་ཕྱིན་ཅི་ལོག་གི་ལས་ཀ་སྡུག་ཅག་ཅིག་བྱས་སོང་ན། དེ་ཉི་མ་གཅིག་གི་དུས་ཚོད་དེ་འཕྲོ་བརླག་བཏང་ཚར། དེ་རིང་ཉི་མ་གཅིག་གི་དུས་ཚོད་དེ་འཕྲོ་བརླག་འགྲོ་ཚར། དེ་བྱེད་དུས་དེ་རིང་ཉི་མ་གཅིག་གི་དུས་ཚོད་དེ་འཕྲོ་བརླག་མ་འགྲོ་ནས་ཡག་པོ་ཅིག་རེད་ཐུབ་ཡོད་ན་ང་རང་དེ་དཔེ་ཁེ་བཟང་ཆེན་པོ་ཞིག་ཐོབ་ཡོད་རེད་བ། དུས་ཚོད་ཡི་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཡོད་རེད་བ། ད་དེ་བཏང་ཐུབ་ཡག་གི་ཐབས་ཤེས་ག་རེ་དགོས་ཀྱི་རེད་ཟེར་ངས་ལབ་ཡིན་པ། ཞོགས་ཀས་ཡར་ལངས་པ་དང་མཉམ་དུ་སྐྱབས་འགྲོ་སེམས་བསྐྱེད་སེམས་དྲན། ཀུན་སློང་ཡག་པོ་བཅོས། དཀོན་མཆོག་གསུམ་པོ་རྗེས་སུ་དྲན། དེ་ལ་གསོལ་བ་བཏབ། ཏོག་ཙམ་ཅིག་འོང་ཐུབ་ན། ཨ་ནི་དེ་ཉི་མ་གཅིག་གི་ལས་ཀ་དེ་ཡག་པོ་ཡོང་ཡག་གི་ཕན་ཐོགས་ཡོད་རེད། ཉི་མ་གཅིག་གི་སོ་སོ་ལས་ཀ་ག་རེ་བྱས་ན་དེ་ལམ་འགྲོ་འགྲོ་ཡ། ལས་ཀ་དེ་དགེ་བ་ལ་སྤྱོད་ཐུབ་ཡ། དཔེ་ཆ་ལྟ་བ་ཡིན་ན་དཔེ་ཆ་ལྟ་ཐུབ་ཡ། དཔེ་ཆ་ཏོག་ཙམ་གོ་ཡ། འོ་དེ་འདྲ་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད། འོ་དེ་རེད། དེ་བྱེད་དུས་ད་ང་ཚོ་དེ་རིང་དཀོན་མཆོག་གསུམ་པོ་དེ་ཟེར་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཡིན་པ་བྱས། ད་དེ་གསུམ་ལ་སྐྱབས་སུ་འགྲོ་བ་ཟེར་ན། སྟོན་པ་ལ་རང་གི་སངས་རྒྱས་བཅོམ་ལྡན་འདས་རང་གི་སྟོན་པ་ལམ་སྟོན་མཁན་ཡིན་པ་ཁས་བླངས་ཤིང་དམ་བཅའ་བ། ཆོས་དཀོན་མཆོག་དེ་རང་གི་ལམ་ཉམས་སུ་ལེན་རྒྱུ་ཡིན་པ་ཁས་བླངས་ཤིང་དམ་བཅའ་བ། དགེ་འདུན་དཀོན་མཆོག་དེ་རང་གི་ཆོས་གྲོགས། ལམ་གྱི་གྲོགས་པོ། ལམ་སྒྲུབ་པ་ལ་གྲོགས་པོ་ཡིན་པ་དེ་ཁས་བླངས་ཤིང་དམ་བཅའ་བ་དེ་ལ་སྐྱབས་འགྲོ། སངས་རྒྱས་སྐྱབས་སུ་འགྲོ་བ། ཆོས་ལ་སྐྱབས་སུ་འགྲོ་བ། དགེ་འདུན་ལ་སྐྱབས་སུ་འགྲོ་བ། ད་དེའི་སྐྱབས་སུ་འགྲོ་ནི་འདི། དཀོན་མཆོག་རྗེས་དྲན་གྱི་མདོ་ཟེར་གྱི་དེ་ག་འདྲ་བྱེད་དགོས་ཟེར་ན། སངས་རྒྱས་དཀོན་མཆོག་དེ་འདྲ་བོ་སངས་རྒྱས་དཀོན་མཆོག་དེ་ལ་དྲན་དགོས་ཀྱི་རེད་ཟེར་ཡིན་པ། ཞོགས་ཀས་ཡར་ལངས་པ་དང་མཉམ་དུ་དྲན་དགོས་ཟེར། དྲན་དུས་ག་རེ་སངས་རྒྱས་ཀྱི་སྐུ་གཟུགས་དངོས་སུ་མདུན་དུ་དྲན་ན་ཡག་པོ་རེད། ཡིན་ན་ཡང་། སྐུ་གཟུགས་དེ་ལྟ་བུ་སངས་རྒྱས་དེ་ལ་ཡོན་ཏན་ག་རེ་ག་རེ་ཡོད་མེད་དྲན་དགོས་པས། སངས་རྒྱས་ཀྱི་ཡོན་ཏན་རྗེས་སུ་དྲན་པ། ཆོས་ཀྱི་ཡོན་ཏན་རྗེས་སུ་དྲན་པ། དགེ་འདུན་གྱི་ཡོན་ཏན་རྗེས་སུ་དྲན་པ་ཟེར། འོ་དེ་རེད། དེ་བྱེད་དུས་ད་ལྟ་ང་ཚོ་དེ་རིང་དང་པོ་སངས་རྒྱས་ཀྱི་ཡོན་ཏན་རྗེས་སུ་དྲན་པ་ཟེར་གྱི་དེ། ཡར་ལངས་ནས་སངས་རྒྱས་ཀྱི་ཡོན་ཏན་ག་རེ་ག་རེ་འདུག་དེ་ཚོ་དྲན་དགོས་ཀྱི་ཡོད་རེད་ཟེར། ད་སངས་རྒྱས་ཀྱི་ཡོན་ཏན་ལ་ཁ་སང་ལབ་ཡིན་པ། མཐའ་ཡི་རྒྱ་མཚོ་ཆེན་པོ་ནང་བཞིན་གྱི་རེད། མཐའ་དང་མུ་མེད་པ་ཅིག་འདི་ག་ཚོད་ཅིག་ཡོད་རེད་ཟེར་ནས་ཚང་མ་བཤད་ཐུབ་མཁན་ཅིག་སུ་གང་ཅིག་ཡོད་མ་རེད། ཡིན་ན་ཡང་ད་ཡོན་ཏན་ཆ་ཤས་ཅིག་སངས་རྒྱས་ཀྱི་ཡོན་ཏན་ཆ་ཤས་ཅིག་ཚུར་ལེན་ནས་ང་ཚོ་བཤད་པ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད་རེད་ལ། དྲན་པ་ཡིན་ན་ཁུངས་དེ་ལས་ཀྱང་བསོད་ནམས་ཚོགས་བསགས་ཀྱི་ཡོད། ད་འདི་དཔེར་ན་ཐོས་བསམ་སྒོམ་གསུམ་ག་རེ་ཡིན་ན་ཡང་ཆོས་དཔེ་ཆ་ག་རེ་ཡིན་ན་ཐོས་བསམ་སྒོམ་གསུམ་ཞིག་དགོས་པ་རེད། དཔེར་ན་དེ་རིང་ང་ཚོ་ཀུན་སངས་རྒྱས་ཀྱི་ཡོན་ཏན་རྗེས་སུ་དྲན་པ་དེ་མར་བཤད་དུས་དེ་ཁྱོད་རང་ཚོ་ཐོས་ནས་དོན་དག་འདྲ་བོ་འདི་རེད་འདུག་བསམ་ནས་ཐོས་པའི་ཤེས་རབ་རེད། དེ་སང་ཉིན་ནས་བཟུང་སྟེ་ཡང་དང་ཡང་དུ་དྲན་པ་ཡིན་ན་དེ་སྒོམ་པའི་ཤེས་རབ་ཟེར་གྱི་རེད། ད་དེ་སྒོམ་རྒྱུ་གི་དོན་དག་དེ་འདི་འདྲ་རེད་འདུག་བསམ་ནས་ཐག་ཆོད་པ་ཞིག་དགོས་ཀྱི་རེད་བ། དེ་བསམ་པའི་གི་ཤེས་རབ། དང་པོ་ཐོས། དེ་ནས་བསམ། དེ་ནས་སྒོམ། ཐོས་བསམ་སྒོམ་གསུམ་ཟེར་ཡོད་རེད་བ། ཐོས་བསམ་སྒོམ་གསུམ་ཟེར་དང་པོ་ཐོས་པ་བྱས། དེ་ནས་ཁ་ཤས་ཀྱིས་ཉི་མ་ཁ་ཤས་ནས་བསམ་པ་བྱས། ཉི་མ་ཁ་ཤས་ནས་སྒོམ་པ་བྱས། དེ་འདྲ་འདྲའི་ཁ་ཁ་བཤད་དགོས་ཀྱི་མ་རེད། ཉི་མ་གཅིག་ལ་བཤད་ཆོག་གི་རེད། ཉི་མ་གཅིག་སྔ་དྲོ་ལ་ཐོས། དེའི་དོན་དག་དེ་ད་དེ་རེད་འདུག་བ་བསམ་ནས་ཤེས། དེ་ནས་དེ་རིང་ནས་བཟུང་སྟེ་དེ་ཡང་ནས་ཡང་དུ་དྲན། དེ་འདྲ་བྱས་ན་ ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་གྱི་དེ་ཡོང་གི་ཡོད་རེད། དེ་གི་ད་ལྟ་དེ་འབྲེལ་བ་མཁན་ཆེན་ཨ་པད་རིན་པོ་ཆེ་དང་། མཁན་རིན་པོ་ཆེ་ཀུན་དགའ་རིན་པོ་ཆེ་གཉིས་ཀ་གི་འདུག་བ། འོ་དེ་ནང་གཟིགས། འབྲེལ་བ་དེ་ཚོ་དེ་གཟིགས། དེ་མར་འགྲོ་ནས་དེ་ཚོ་ཤག་གི་ནང་དུ་གཉིས་ཀ་གཟིགས་ན་འགྲིག་གི་རེད། འདི་ནི་མདོ་ཡིན་དུས་རྒྱ་གར་ནས་བོད་སྐད་དུ་ཚུར་བསྒྱུར་བ་རེད་བ། བསྒྱུར་ཡིན་དུས་འདི་མཚན་དོན་འགྱུར་ཕྱག་དེ་ཚོ་ཡོད་རེད་དེ། ད་འདི་ནང་ལ་མི་འདུག་ད་མི་འདུག་ཅེས་འདི་ནང་ལ་ངས་ཀྱི་སྔ་མ་སུ་རྒྱ་གར་སྐད་དུ་བོད་སྐད་དུ་ཟེར། རྒྱ་གར་སྐད་དུ་ཡིན་ན་འདི་ལ་དཀོན་མཆོག་གསུམ་པོ་རྗེས་སུ་དྲན་པ་ཟེར་དེ་ཡོད། དཀོན་མཆོག་གསུམ་ར་ཏ་ན་ཅིག་ཡོད་རེད། འདི་ནང་འོ་དེ་ཚོ་མཚན་ཡི་དོན། དེ་ནས་ད་འགྱུར་ཕྱག་ནས་འདི་ནས་མར་འགོ་བཙུགས་འདུག་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་འདུག་བ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་གྱི་དེ་འགྱུར་ཕྱག་འགྱུར་ཕྱག་ཟེར་ན་ལོ་ཙཱ་བ་རྣམས་ཀྱིས་ལེགས་སྦྱར་ཡི་སྐད་ནས་བོད་སྐད་དུ་ཚུར་ཐོག་མར་བསྒྱུར་བའི་སྐབས་སུ་ཨ་ནི་ཐམས་ཅད་མཁྱེན་པ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་བ་རེད་ཟེར། ཕྱག་འཚལ། ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་ཟེར་འདུག་བ། འདི་ལྟར་ཟེར་དུས་འདི་ལྟར་ཟེར་ན་ད་འོག་ནས་འདི་འདྲའི་གི་སངས་རྒྱས་ཀྱི་ཡོན་ཏན་འདི་འདྲ་འདི་འདྲ་ཅིག་འདུག་ཟེར་བ་རེད། དེ་བཤད་ཀྱི་ཡིན་ཟེར། འདི་ལྟར་ཟེར། སངས་རྒྱས་ཀྱི་ཡོན་ཏན་ལ་འདི་འདྲ་འདི་འདྲ་ཅིག་ཡོད་རེད། དེ་ཚོ་དྲན་དགོས་ཀྱི་རེད་ཟེར། དེ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་ནས། འདི་ལྟར་སངས་རྒྱས། འདི་ལྟར་སངས་རྒྱས། འདི་ལ་སངས་རྒྱས་ཟེར་གྱི་དེ་ད་སངས་རྒྱས་བཅོམ་ལྡན་འདས་རེད། ད་ལྟ་སངས་རྒྱས་མ་རིག་པའི་གཉིད་ལས་སངས་ཤིང་ཤེས་བྱ་ལ་བློ་གྲོས་རྒྱས་པས་ན། མ་རིག་པའི་གཉིད་ལས་སངས་པས་ན་སངས། ཤེས་བྱ་ལ་བློ་གྲོས་རྒྱས་པས་ན་རྒྱས། སངས་པ་དང་རྒྱས་པ། འདི་ལེགས་སྦྱར་ཡི་སྐད་ལ་བུདྡྷ་ཟེར་འདུག་བ། བུདྡྷ་ཟེར་ན་སངས་པ་དང་རྒྱས་པ་གཉིས་ཀ་ལ་གོ་དགོས་རེད། སངས་པས་ན་སངས་པ་དང་རྒྱས་པ་ཟེར་ནས་དེ་འདྲའི་ཁ་ཁ་མིན་རེད་ལེགས་སྦྱར་ཡི་སྐད་ལ། བོད་སྐད་དུ་བྱས་ན་སངས་པ་དང་རྒྱས་པ་ཟེར། གཉིས་ཀ་ལ། མ་རིག་པའི་གཉིད་ལས་སངས་པས་ན་སངས། ཤེས་བྱ་ལ་བློ་གྲོས་རྒྱས་པས་ན་རྒྱས། སངས་རྒྱས་ཟེར་དགོས། དེ་ནས་བཅོམ་ལྡན་འདས་ཟེར། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་འདུག་བ། འདི་ཚོ་ད་སངས་རྒྱས་དེ་གི་ཁྱེད་ཀྱི་སངས་རྒྱས་དེ་གི་ཁྱད་ཆོས་ཡོན་ཏན་ག་རེ་ག་རེ་ཡོད་རེད་ཟེར་ན། ད་ཁྱད་ཆོས་ཡོན་ཏན་འདི་དང་འདི་འདྲ་ཡོད་རེད་ཟེར། སངས་རྒྱས་ཀྱི་ཡོན་ཏན་དེ་ཚོ་མར་གྲངས་ཀ་བརྒྱབ་ནས་བཤད་རེད། གྲངས་ཀ་འདི་དང་པོ་དེ་ལ་དགུ་ཟེར་གྱི་གསུངས་འདུག་མཁན་ཆེན་རིན་པོ་ཆེ་གིས་དེ་གསུངས་འདུག་བཅོམ་ལྡན་འདས་དེ་ནས་ཟེར། དེ་བཞིན་གཤེགས་པ། བཅོམ་ལྡན་འདས་ཟེར་ན། མ་རིག་པའི་བྷ་ག་ཝན་ཟེར། བྷ་ཝན་ཟེར་འདུག་བ། འདི་ལེགས་སྦྱར་སྐད་དུ། བཅོམ་པ་དང་ལྡན། བཅོམ་ལྡན་ཟེར། དེ་ནས་ཉོན་མོངས་པ་དགྲ་མ་ལུས་པས་བཅོམ་པས་ན། བཅོམ་པ་དང་ལྡན་པས་ན་བཅོམ་ལྡན། ཤེས་བྱ་གི་བློ་གྲོས་རྒྱས་པ་དང་ལྡན་པས་ན་བཅོམ་ལྡན་ཟེར། འདི་བཅོམ་ལྡན་ཟེར་ནས་ཡང་ལེགས་སྦྱར་ཡི་སྐད་དུ་ཁ་ཁ་ཡོད་ས་མ་རེད། བཅོམ་ཟེར་གྱི་དེ་ག་རེ་ཟེར་ན། བོད་སྐད་བྱས་ན་བཅོམ་ཟེར་ན་སྐྱོན་གྱི་ཆ་ཚང་གཅིག་བཅོམ་སྤང་བ། ལྡན་ཟེར་ན་ཡོན་ཏན་ཐམས་ཅད་ལྡན་པ་ཟེར། བཅོམ་ལྡན་ཟེར་གཉིས་ཁ་ཁ་དེ་འདྲས་བཤད་ཆོག་གི་རེད། བཅོམ་ལྡན་འདས་ཟེར་འདུག་བ། འདས་ཟེར་གྱི་དེ་ལས་རྒྱ་སྐད་ཀྱི་དོན་ལ་ཡོད་མ་རེད། བྷ་ག་ཝན་ཟེར་འདུག་བྷ་ག་ཝན་ཟེར་ན་བཅོམ་ལྡན་ཟེར་གྱི། འདས་ཟེར་གྱི་དེ་བོད་ལོ་ཙཱ་བ་རྣམས་ཀྱིས་སྣོན་པ་རེད་ཟེར། འདི་སྣོན་པ་བརྒྱབ་ནས་བཅོམ་ལྡན་ཟེར་གྱི་དེ་ཡང་བྷ་ག་ཝན་ཟེར་ན་དེ་དབང་ཕྱུག་ལ་སོགས་པ་ཡང་འགའ་ཞིག་ལ་ཡང་གོ་དགོས་ཡོད་ས་རེད། དེ་འདྲའི་གི་མི་ནོར་བའི་ཆེད་དུ་འདས་ཟེར། སྒྲ་དེ་ཚུར་སྣོན་པ་བརྒྱབ་པ། བཅོམ་ལྡན་འདས་དེ་ནས། དེ་ནས་དེ་བཞིན་གཤེགས་པ་རེད་ཟེར། ད་དེ་བཞིན་གཤེགས་པ་ཟེར་ན་དེ་བཞིན་གཤེགས་པ་ཟེར་འདུག་བ། དེ་བཞིན་ཟེར་ན་གནས་ལུགས་ཇི་ལྟར་ཡོད་པ་དེ་བཞིན་དུ། གཤེགས་པ་ཟེར་ན་རྟོགས་པའམ་མཁྱེན་པ། ད་ཁ་སང་བཤད་ཇི་ལྟར་མཁྱེན་པའི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས་ཟེར་གཉིས་ཡོད་ཟེར་ཡིན་པ། སངས་རྒྱས་ཀྱི་ཇི་སྙེད་མཁྱེན་པའི་ཡེ་ཤེས་ཟེར་གྱི་དེ་གི་ཆོས་ཅན་གྱི་དངོས་པོ་ག་རེ་ཡོད་པ། ཐ་སྙད་ཀུན་རྫོབ་ཏུ་ཇི་ལྟར་ཡོད་པ་དེ་བཞིན་དུ་མཁྱེན་དགོས་རེད། དེ་ག་ནང་བཞིན་ཇི་ལྟར་མཁྱེན་པའི་ཡེ་ཤེས་ཟེར་གྱི་དེ་གི་ཆོས་ཐམས་ཅད་གནས་ལུགས་སྟོང་པ་ཉིད་ཡིན་པ། གནས་ལུགས་སྟོང་པ་ཉིད་ཇི་ལྟར་ཡིན་པ་དེ་བཞིན་དུ་ ཤེས་ཀྱི་ཡོད་རེད། དེ་ཡིན་དུས་དེ་བཞིན་གཤེགས་པ། ཆོས་ཀྱི་གནས་ལུགས་ཇི་ལྟར་ཡིན་པ་ལྟར་དུ་གཤེགས་པའམ་རྟོགས་པས་ན་དེ་བཞིན་གཤེགས་པ། ད་གཞན་དག་སུ་ཡིན་ན་ཡང་། སུ་ཡིན་ན་ཡང་ཁ་ཤས་ཁ་ཤས་ཀྱིས་ཡང་ནོར་སྲིད་ཀྱི་རེད། གནས་ལུགས་རེད་བ། ད་མཁས་པ་མི་དགོས། མཁས་པ་ག་འདྲ་ཡིན་ཟེར་ན་ཡང་། ཆོས་ཡོངས་སུ་རྫོགས་པ་ཤེས་བྱ་ཡོངས་སུ་རྫོགས་པ་གཅིག་ཀྱང་མ་ནོར་བ་ཤེས་ཐུབ་མཁན་དེ་ད་མི་སྲིད་པ་ཅིག་རེད། ཇི་ལྟར་ཡོད་པ་ནང་བཞིན། འོ་དེ་འདྲ་ཡིན་དུས་སངས་རྒྱས་ཀྱིས་ད་ཤེས་བྱ་ཡོད་ནས་བཟུང་སྟེ་ཚང་མ་ཇི་ལྟར་ཡིན་པ་དེ་བཞིན་དུ་མཁྱེན་གྱི་རེད། ཁྱེད་ཀྱི་ཁྱད་ཆོས་གཅིག་དེ་རེད། གཞན་དག་ལ་མེད་པའི་ཁྱད་ཆོས། གཞན་དག་གི་མི་ཡིན་ད་དུ་ཤེས་མ་དགོས་པ་རེད། ད་ལྷ་དབང་ཕྱུག་ཆེན་པོ་ལྟ་བུ་ཡིན་ན་ཡང་། ཁྱབ་འཇུག་ཚངས་པ་ཟེར་ནས་ད་ལྟ་འདི་ཧིན་དུ་གི་ཆོས་ཀྱི་ནང་ནས་ལྷ་དཔེ་སྟོབས་ཆེན་གྱི་ལྷ་དེ་འདྲ་བཤད་ཀྱི་ཡོད་རེད། དེ་ཚོ་ཡིན་ན་ཡང་དེ་འདྲ་གི་མཁྱེན་གྱི་མ་རེད། མཁྱེན་མ་ཐུབ་པ་དེ་འདྲ་ཡོད་རེད། དེ་ཡིན་དུས་ཇི་ལྟར་ཡོད་པ་དེ་བཞིན་དུ་ཁྱེད་ཀྱིས་མཁྱེན་པ་ཡིན་དུས་ཁྱེད་དེ་བཞིན་གཤེགས་པ་རེད་ཟེར། དེ་ནས་དགྲ་བཅོམ་པ་ཟེར་གྱི་དེ། དགྲ་བཅོམ་པ་ཟེར་ན་དགྲ་ཟེར་གྱི་དེ་ཡང་ཕྱི་རོལ་གྱི་དགྲ་མ་ཡིན་པ། བཅོམ་ལྡན་འདས་ཀྱིས་ག་རེ་བཅོམ་ཡོད་རེད་ཟེར་ན་ཕྱི་རོལ་གྱི་དགྲ་བཅོམ་པ་ཟེར་གྱི་དེ་རང་གི་སེམས་རྒྱུད་ཀྱི་ཉོན་མོངས་པ་ལ་དགྲ་དུ་བརྩིས་ནས་ཉོན་མོངས་པ་རྩ་བ་དང་བཅས་པ་བཅོམ་ཟིན་པ་ཡིན་པས་ན་དགྲ་བཅོམ་པ་རེད། དགྲ་བཅོམ་པ། ཉོན་མོངས་པ་མ་ལུས་པ་ཐམས་ཅད་སྤངས་ཟིན་པ་ཅིག་རེད། འོ་དེ་བྱེད་དུས་དགྲ་བཅོམ་པ་ཟེར་དེ་ཁྱེད་དགྲ་བཅོམ་པ་ཡང་རེད། ཉོན་མོངས་པ་སྤངས་པ་ཡིན་དུས། སྤངས་ཟིན་པ་ཡིན་དུས། ད་ལྟ་ཧིན་དི་གི་ལྷ་ཁ་ཤས་ཀྱི་ནང་དུ་དགྲ་བཅོམ་ཟེར་ག་རེ་ཡོད་ཟེར་ན། ལྷ་དང་ལྷ་མ་གཉིས་ཀྱིས་དམག་འཁྲུག་བརྒྱབ་ནས་དེ་ནས་དམག་བཏབ་ནས་ཕ་རོལ་པོ་གི་དེ་ནས་དགྲ་དེ་སོ་སོ་མི་དགའ་ས་གི་དགྲ་དེ་བཏུལ་ནས་བཅོམ་ནས་དེ་འདྲའི་གི་དམག་རྒྱག་ས་གི་ལོ་རྒྱུས་མང་པོ་ཡོད་རེད་བ། འོ་སྟོན་པས་གི་དེ་འདྲའི་གི་དགྲ་བཅོམ་ཡ་དེ་དགྲ་བཅོམ་གི་མཚན་ཉིད་པ་མ་རེད། དགྲ་བཅོམ་ཟེར་གྱི་དེ་དངོས་གནས་དགྲ་བོ་མེད་པ་བཟོ་དགོས་ན་སོ་སོ་སེམས་ཀྱི་རྒྱུད་ཀྱི་ཉོན་མོངས་པ་དེ་མེད་པ་བཟོ་ཐུབ་ན་ད་དེ་དགྲ་བཅོམ་དཔའ་བོ་དངོས་གནས་དེ་རེད་ཟེར། འོ་དེ་འདྲ་ཡིན་དུས་ཁྱེད་ཀྱིས་ད་དགྲ་རང་གི་ནང་གི་སེམས་ཀྱི་རྒྱུད་ཀྱི་ཡོད་པའི་ཉོན་མོངས་པ་དགྲ་ཐམས་ཅད་བཅོམ་ཟིན་པ་ཡིན་ན་དགྲ་བཅོམ་པ་ཟེར། ཡང་དག་པར་རྫོགས་པའི་སངས་རྒྱས། ཡང་དག་པ་ཟེར་ན་ནོར་འཁྲུལ་མེད་པ། ཡང་དག་པར་རྫོགས་པ་ཟེར་ན་ཡང་དག་པར་རྫོགས་པའི་སངས་རྒྱས། ཡང་དག་པར་རྫོགས་པ་ཟེར་ན། ཡང་དག་པ་ནོར་འཁྲུལ་མེད་པ་དེ་ཡོན་ཏན་ཡོངས་སུ་རྫོགས་པ་ཡིན་དུས་ཡང་དག་པའི་གི་ཡོན་ཏན་ཡོངས་སུ་རྫོགས་པའི་གི་སངས་རྒྱས། ད་སངས་རྒྱས་ཟེར་ན་ཡང་ཉན་ཐོས་ལ་ཡང་སངས་རྒྱས་ཟེར་ནས་སྒྲ་ཐོབ་དགོས་རེད། བྱང་ཆུབ་སེམས་དཔའ་ལ་ཡང་སངས་རྒྱས་ཟེར་ནས་སྒྲ་མ་རེད། ད་ལྟ་འདི་རང་སངས་རྒྱས། ཉན་ཐོས་རང་རྒྱལ་ཐེག་པ་གསུམ་གྱི་སངས་རྒྱས་ཡོད་རེད་བ། ཉན་ཐོས་དང་རང་རྒྱལ་དེ་ཚོ་ལ་ཡང་སངས་རྒྱས་ཟེར་ནས་མ་རིག་པའི་གཉིད་ལས་སངས་པ་ཡིན་དུས་སངས་རྒྱས་ཟེར་ནས་མིང་འཇོག་གི་ཡོད་རེད། ཡིན་ན་ཡང་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་རྒྱུ་དེ་ག་རེ་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་སྟོན་པ། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་རྒྱུ་དེ་ཡོན་ཏན་ཡང་དག་པ། ཡོན་ཏན་ཡོངས་སུ་རྫོགས་པ་ཐོབ་ཟིན་པ་ཡིན་དུས་ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཟེར། ཁྱད་ཆོས་གཅིག་རེད། དེ་ནས་རིག་པ་དང་ཞབས་སུ་ལྡན་པ། ད་ཁྱེད་ག་རེ་རེད་ཟེར་ན་རིག་པ་དང་ཞབས་སུ་ལྡན་པ་ཅིག་རེད། རིག་པ་ཟེར་ན་རིག་ཟེར་ན་རང་གི་མིག་གིས་རིག་པ། མིག་གིས་མཐོང་བ། མིག་གསལ་པོ་ཡོད་པ་ལྟ་བུ། ཞབས་སུ་ལྡན་པ་ཟེར་ན་རྐང་པ་ཐང་ཐང་ཡོད་པ་ལྟ་བུ། དཔེར་ན་ས་གཞན་དག་ཅིག་འགྲོ་དགོས་ན་རེད་བ། མི་རྐང་པ་ཐང་པོ་ཅིག་དང་མིག་གསལ་པོ་ཡོད་ན་མི་དེ་ལ་མིག་གསལ་པོ་དང་གཟུགས་པོ་རྐང་པ་ཐང་པོ་ཡོད་ན་དེ་ཁོ་འགྲོ་ཐུབ་ཀྱི་རེད། སླེབས་ཀྱི་རེད་བ། དེ་མེད་པ་མི་གཅིག་ལ་རྐང་པ་ཐང་པོ་ཡོད་ན་ཡང་མིག་མེད་ན་ཁོ་འགྲོ་ཤེས་ཀྱི་མ་རེད། མིག་ཡོད་ན་ཡང་རྐང་པ་ཐང་པོ་མེད་ན་འགྲོ་ཐུབ་ཀྱི་མ་རེད་བ། ཁོ་གཉིས་ཀ་དགོས་ཀྱི་རེད་བ། རྐང་པ་དགོས་ཀྱི་རེད། མིག་ལྟ་རྒྱུ་ཡོད་ཀྱི་རེད་བ། དེ་ག་ནང་བཞིན་གྱི་འདི་རིག་པ་དང་ཞབས་སུ་ལྡན་པ་ཟེར་སངས་རྒྱས་བཅོམ་ལྡན་རིག་པ་ཟེར་ན་མིག་ལྟ་བུ་གི་ལྟ་བ་ཟེར་གྱི་རེད། ཆོས་རྣམས་གནས་ལུགས་རྟོགས་པའི་གི་ལྟ་བ་ཡང་དག་པ་ཞིག་ཁྱེད་ལ་ཡོད་རེད། ལྟ་བ་མ་ནོར་བ་ཞིག་ཞབས་སུ་ལྡན་པ་ཟེར་ན་ཁྱེད་ཀྱི་ལྟ་བ་དེ་མ་ཟད་པའི་གི་སྒོམ་པ་ཡང་ཡོད་རེད། ཚུལ་ཁྲིམས་ཡོད་རེད། དཔེར་ན་བསླབ་པ་གསུམ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་ནས་བསླབ་པ་གསུམ་རེད། སངས་རྒྱས་ཀྱིས་སངས་རྒྱས་པ་བྱེད་པ་ལ་ཉམས་ལེན་ག་འདྲ་བྱེད་དགོས་རེད་ཟེར་ན་བསླབ་པ་གསུམ་ཉམས་སུ་ལེན་ནས་སངས་རྒྱས་སོང་བ་རེད། དེ་ཡིན་དུས་མིག་ལྟ་བུ་གི་ལྟ་བ་དང་ལྡན་པ། ཞབས་ལྟ་བུ་གི་ཚུལ་ཁྲིམས་དང་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ལྡན་པ། དེ་འདྲ་ཡིན་དུས་ཨ་ནི་ཁྱེད་ཡང་སངས་རྒྱས་སོང་བ་རེད། རིག་པ་དང་ཞབས་སུ་ལྡན་པ། འོ་དེ་རེད། རིག་པ་དང་ཞབས་སུ་ལྡན་པ། དེ་དེ་ག་ནང་བཞིན་གྱི་འཕགས་ལམ་ཡན་ལག་བརྒྱད་སྦྱར་ནས་དེ་འདྲའི་བཤད་ཀྱི་ཡོད་རེད། དེ་ཚོ་འགྲེལ་པ་ནང་གསལ་གྱི་འགྲིག་རེད། རིག་པ་དང་ཞབས་སུ་ལྡན་པ། དེ་ནས་བདེ་བར་གཤེགས་པ་ཟེར། བདེ་བར་གཤེགས་པ་ཟེར་གྱི་དེ་སུ་ག་ཏ་ཟེར་གྱི་འདུག་བ། ལེགས་སྦྱར་ཡི་སྐད་དུ་སུ་ཟེར་ན་སུཀ་ཟེར་ན་བདེ་བ། ག་ཏེ་ཟེར་ན་འགྲོ་བ། གཤེགས་པ། སུ་ག་ཏ། དེ་ག་རེ་ཟེར་ན་བདེ་བར་གཤེགས་པ་ཟེར་གི་རེད། བདེ་བར་གཤེགས་པ། བདེ་པོ་བྱས་ནས་སྐྱིད་པོ་བྱས་ནས་འགྲོ་བསྡད་མཁན་ཅིག་ག་རེ་ཟེར་ན། ད་ལྟ་ཆོས་བྱེད་པའི་སྐབས་སུ་ཡིན་ན་ཡང་བདེ་པོ་བྱས་ནས། དཔེར་ན་ད་ལྟ་ནང་པའི་གི་ཆོས་བྱེད་སྟངས་དེ་ག་རེ་རེད་ཟེར་ན། མཐའ་གཉིས་ལ་མ་ལྷུང་བ་ཞིག་དགོས་ཀྱི་རེད། དཔེར་ན་ཧིན་དི་དེ་འདྲ་འདུག་བ། དེང་སང་ཡིན་ན་དེ་འདྲ་འདུག་བ། ཁ་ཤས་ཀྱིས་ཆོས་བྱེད་པའི་སྐབས་སུ་དཀའ་ལས་རྒྱག་དགོས་ཀྱི་རེད། དཀའ་ཐུབ་བྱས་ནས་ཁ་ལག་མི་ཟ། ས་གི་འོག་ལ་མར་འཛུལ། དུག་ལོག་མི་གོན། ལྕེ་རང་མ་བཅད། དེ་ནས་གདོང་པ་ལ་འདྲ་མི་འདྲ་དེ་འདྲ་བྱུག་རི་མོ་འདྲ་མི་འདྲ་བྲིས། མིག་ལྟ་འདི་ཞེད་སྣང་འཁོར་དུ་དགོས་པ་འདྲ་བོ་དེ་འདྲའི་བཟོ་ནས་ཨ་ནི་ཆོས་བྱེད་ཀྱི་ཡོད་རེད། དེ་འདྲའི་གི་ཆོས་བྱེད་ཡ་དེ་ཐབས་ཤེས་ཡང་དག་ཅིག་མ་རེད། དེ་འདྲའི་གི་དཀའ་ལས་བརྒྱབ་པ་ཡིན་ན་ཁོ་ལ་ག་རེ་རེད་ཟེར་ན། སེམས་ཀྱི་སྟེང་དུ་ཞི་བདེ་ཅིག་ཐོབ་དགོས་ཀྱི་རེད། སེམས་ཆོས་ཟེར་གྱི་བྱེད་དེ། སྐྱིད་པོ་མེད་དཀའ་ལས་བརྒྱབ་ན་ཉོན་མོངས་པ་འདོད་ཆགས་ལྟ་བུ་མར་ཞི་ཐུབ་ཀྱི་ཡོད་ན་ཡང་སེམས་ལ་ཡང་ཁོང་ཁྲོ་ལངས་ཀྱི་རེད། དཀའ་ལས་ཁག་འོང་དུས། དཀའ་ལས་ཁག་འོང་དུས་བསམ་པ་འཁྲུག་གི་རེད། དེ་འདྲ་བྱེད་དུས་ཆོས་བྱེད་དུས་སེམས་ཀྱི་ཞི་བདེ་ཐོབ་ནས་ཉོན་མོངས་མེད་པ་བཟོ་བའི་གི་ཐབས་སུ་ཧ་ལས་པ་གི་རྒྱས་སྤྲོས་བྱས་ནས། དེ་ནས་འདོད་ཡོན་ལ་བག་མེད་ཀྱི་ལོངས་སྤྱོད་ཀྱི་ཡོད་མ་རེད་ལ། ཡང་འདོད་ཡོན་སྤངས་ནས་རྦད་དེ་ཁ་ལག་མི་ཟ་ནས་དཀའ་ལས་བརྒྱབ་ནས་དེ་འདྲ་བྱས་ན་ཡང་བྱེད་ཐུབ་ཀྱི་མ་རེད་ཟེར། དེ་བྱེད་དུས་ལམ་ཆོས་སྒྲུབ་པའི་སྐབས་སུ་བདེ་པོ་བྱས། སྐྱིད་པོ་བྱས། དེ་ནས་དེ་འདྲ་བྱས་ནས་ལམ་ཆོས་སྒྲུབ་པ་ཡིན་ན། དེའི་གི་འབྲས་བུ་དེ་ཡང་བདེ་བ་བླ་ན་མེད་པ་ཟེར་གྱི་དེ་ཐོབ་ཀྱི་ཡོད་རེད། དེ་ཡིན་དུས་བདེ་བར་གཤེགས་པ་ཟེར། ལམ་བདེ་བ། ལམ་བདེ་བ་ནི་ད་ལྟ་འདི་ལམ་བདེ་བ་ལས་འབྲས་བུ་བདེ་བར་གཤེགས་པས་ན་བདེ་གཤེགས་ཡིན་ཟེར། ཆོས་བྱེད་ཡག་གི་ལམ་དེ་ཡང་བདེ་པོ་བྱས། དེ་འབྲས་བུ་དེ་ཡང་བདེ་པོ་བྱས་ཐོབ། ལམ་དཀའ་ལས་བརྒྱབ་ནས་འབྲས་བུ་དཀའ་ལས་ཀྱི་བདེ་པོ་ཐོབ་ཐུབ་པ་དེ་འདྲ་མ་ཡིན་པ། བདེ་བའི་གི་ལམ་ནས་བདེ་བའི་གི་ལམ་ལ་གཤེགས་པས་ན་བདེ་གཤེགས། སངས་རྒྱས་ཀྱི་ཁྱད་ཆོས་གཅིག་རེད། བདེ་བར་གཤེགས་པ། དེ་ནས་འཇིག་རྟེན་མཁྱེན་པ་ཟེར། འཇིག་རྟེན་མཁྱེན་པ་ཟེར་གྱི་དེ་ཡང་ལྷ་ཁ་ཤས་ག་འདྲ་ཡོད་ཟེར་ན། གཙོ་བོ་དེ་ནས་དབང་ཕྱུག་གི་རྟོགས་བརྗོད་དེ་ཚོ་ལ་བལྟས་པ་ཡིན་ན། དབང་ཕྱུག་ལ་མཆོད་པ་ཕུལ་རེད་བ། དབང་ཕྱུག་ལ་མཆོད་པ་ཕུལ། དཀའ་སྤྱད་བྱེད། དེ་འདྲ་བྱས་ན་དེ་ལ་དབང་ཕྱུག་གི་དངོས་གྲུབ་བྱིན་གྱི་རེད། མ་གཏོགས་པའི་གི་ད་མཆོད་པ་ཕུལ་མ་ཐུབ་མཁན། དཀའ་སྤྱད་བྱེད་མ་ཐུབ་མཁན་མི་ཉམ་ཆུང་དེ་འདྲ་ཡིན་ན་དེ་ཚོ་གིས་ཞེ་དྲག་གཟིགས་ཀྱི་ཡོད་མ་རེད། དབང་ཕྱུག་གིས་གཟིགས་པའི་ལོ་རྒྱུས་ཡོད་མ་རེད། འཇིག་རྟེན་པའི་སྤྱི་ཡོངས་ཀྱི་མི་དཀྱུས་མ་ཅིག་ཡོད་རེད་བ། དེ་འདྲ་རེད། དེ་འདྲ་བྱེད་དུས་སངས་རྒྱས་བཅོམ་ལྡན་འདས་དེ་འདྲ་མ། འཇིག་རྟེན་མཁྱེན་པ་ཟེར་དུས་འཇིག་རྟེན་པ་ཡོངས་སུ་རྫོགས་པ་ཚང་མ་ལ། སུ་ནི་དག་སུ་ནི་དགོས། སུ་ལ་དཀའ་ལས་འཕྲད་ཀྱི་འདུག་སུ་ལ་དེ་ནི་རོགས་པ་བྱེད་དགོས་ས་རེད། དེ་ལ་རོགས་པ་ཡ་སྡུག་བསྔལ་མེད་པའི་གི་ཐབས་ཤེས་དེ་ག་འདྲ་དགོས་ཀྱི་འདུག་རྟག་ཏུ་སངས་རྒྱས་ཀྱིས་གཟིགས་ཀྱི་ཡོད་རེད། ཕྱོགས་མེད་མེད་པ་ཚང་མ་ལ། འོ་དེ་ཡིན་དུས་འཇིག་རྟེན་མཁྱེན་པ། མི་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། ཅིག་རྒྱུ་ཆེན་པོ་ཡིན་ན་རེད། རྒྱུ་མེད་མཁན་ཡིན་ན་རེད། རིགས་མཐོན་པོ་ཡིན་ན་རེད། རིགས་དམའ་བོ་ཡིན་ན་རེད། ཚང་མ་ལ་དེ་ནས་མཉམ་པ་གཟིགས། ཐུགས་རྗེ་ཆེན་པོའི་གི་མཉམ་པ་གཟིགས་པ་ཡིན་དུས་འཇིག་རྟེན་མཁྱེན་པ། འཇིག་རྟེན་ཐམས་ཅད་དེ། དེ་ཡང་འཇིག་རྟེན་པའི་གི་ཁོ་ཁམས་དང་མོས་པ་ག་འདྲ་འདུག་ཚང་མ་མཁྱེན་ནས་དེ་དང་མཐུན་པའི་གི་ཆོས་གསུངས། ཕན་བཏགས། དེ་འདྲ་བྱས་པ་ཡིན་དུས་འཇིག་རྟེན་མཁྱེན་པ་ཟེར། དེ་ནས་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ། ད་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་ཟེར་འདུག་སྐྱེས་བུ་འདུལ་བ་ཟེར་གྱི་དེ། སྐྱེས་བུ་ཟེར་ན་གང་ཟག་མི། མི་དེ་ཚོ་ཡོད། མི་ཁ་ཤས་ད་ག་འདྲ་བྱེད་ཀྱི་རེད། མི་མང་པོ་ཅིག་གིས་ཁ་ཕྱོགས་དེ་གར་འགྲོ་གི་རེད་ཟེར་ན། སྡུག་བསྔལ་གྱི་ལམ་ལ་རྒྱུག་འགྲོ་གི་རེད། སྡུག་བསྔལ་སོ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 ་གིས་སྡུག་བསྔལ་བཟོ་གི་རེད། ག་བཤད་ཀྱི་རེད་ཟེར་ན། སོ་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 གིས་ཁ་ཤས་ཀྱིས་སྡིག་པ་བཟོ་གི་རེད། མི་བསད། རྐུ་མ་རྒྱག་ཇག་པ་རྒྱག་འདྲ་མི་འདྲ་གཉིས་བྱེད་དུས། ཁོ་འདོད་ཆགས་ཞེ་སྡང་གཏི་མུག་གི་དབང་གིས་ལས་ཀ་རྐྱང་རྐྱང་བྱེད་དུས། ཁོ་ཁ་ཕྱོགས་དེ་མར་དམྱལ་བ་ནང་ལ་འགྲོ་ཡག་གི་ཁ་ཕྱོགས་ཆགས་ཀྱི་རེད། ཁོ་རང་འགྲོ་གི་རེད། དེ་འདྲ་བྱེད་དུས་དེ་འདྲ་བོ་གི་སྐྱེས་བུ་དེ་འདུལ་བ་ལ་བླ་ན་མེད་པ་ཅིག་རེད། སངས་རྒྱས་བཅོམ་ལྡན་འདས། སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ། ཁ་ལོ་བ་ཟེར་ན་ང་ཚོ་སྤྱིར་བཏང་དེ་དེང་སང་མོ་ཊ་གི་འདི་བཏང་མཁན་གྱི་ཌ་རའི་ཝར་དེ་ཁ་ལོ་བ་ཟེར་གི་འདུག་བ། ད་མོ་ཊ་ཁ་ཕྱོགས་ག་རེ་འགྲོ་གི་ཡོད་ན་ཁོ་ལག་པ་ནས་ཡོད་རེད་བ། མོ་ཊ་དེ་ཡག་པོ་བྱས་ནས་ལམ་ཁ་ནང་འགྲོ་བསམ་གི་ཡོད། ཡང་ན་རྐྱང་ནང་མཆོང་སོང་གི་ཡོད། ག་རེ་བྱེད་བསམ་གི་ཡོད་ན་ཁོ་རང་ལག་པ་ནས་ཡོད་རེད་བ། དེ་ག་ནང་བཞིན་གྱི་མི་གི་ཁ་ཕྱོགས་བཞི་མི་བཞི་ཟེར་གྱི་དེ་ད་སློབ་སྟོན་བྱེད་མཁན་གྱི་དེ་འདྲའི་ལ་རག་ལས་ཀྱི་ཡོད་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་འདྲ་བོ་གཅིག་གིས་སྐྱེས་བུ་ག་ཟེར་གི་བླ་ན་མེད་པ་གི་རླབས་ཆེན་དེ་འདྲའི་གི་མི་གཅིག་གིས་ཆོས་གསུངས་དུས་མི་འབུམ་ཕྲག་འབུམ་ཕྲག་མང་པོ་ཁ་ཕྱོགས་བཞི་འགྲོ་གི་རེད། བསམ་བློ་བཏང་སྟངས་བཞི་འགྲོ་གི་རེད། དེ་ག་ནང་བཞིན་ད་སངས་རྒྱས་གཅིག་པོ་མ་འཛམ་བུ་གླིང་ལ་ད་ཆོས་ སྟོན་པ་ག་འདྲ་ག་འདྲ་སྐད་གྲགས་ཆེན་པོ་མང་པོ་སླེབས་རེད། དེའི་རྗེས་འཇུག་གི་ད་སློབ་དཔོན་མཁས་པ་ག་ཚོད་ག་ཚོད་སླེབས་རེད། སྟོན་པ་མ་འདྲ་བ་མ་འདྲ་བ། དེ་ཚོ་གི་མི་རེ་རེ་གི་སྐད་ཆ་བཤད་སྟངས། མི་རེ་རེ་གི་དེ་ནས་ཆོས་གསུང་འོང་དུས་མི་འབུམ་ཕྲག་མང་པོ་དེའི་ཁ་ལོ་བསྒྱུར་ནས་ཁོ་རང་གི་ཕྱོགས་གཅིག་ལ་འགྲོ་དགོས་རེད་བ། ཨོ་དེ་འདྲ་ཞིག་དེ་འདྲ་བཞུགས་མཁན་ད་མང་པོ་ཡོད་རེད། དཔེ་མང་པོ་རེད། ཆོས་ཡིན་དགོས་མ་རེད། འཇིག་རྟེན་གྱི་ཐོག་ནས་བྱས་པ་ཡིན་ན་ཡང་མི་མཁས་པ་དེ་འདྲ་གི་ད་བཙོང་སྐད་ཆ་བཤད་འོང་དུས་མི་མང་པོ་གི་དེ་ལ་མགུ་ནས། ད་དེང་སང་འདྲ་བོ་བྱས་ནས་ཚན་རིག་ཟེར་རྒྱུ་དེ། ཚན་རིག་ཟེར་རྒྱུ་དེ་མི་གཅིག་གཉིས་ཅིག་གིས་དང་པོ་གསར་གཏོད་བྱས་ནས་ཁོ་བཟོ་འོང་རེད་བ། ད་དེ་ལས་རེད་འདུག་བསམ་ནས་ད་མི་ཁྲི་ཕྲག་འབུམ་ཕྲག་ས་ཡ་དུང་ཕྱུར་མང་པོ་དེའི་ཁ་ཕྱོགས་བསྒྱུར་ནས་དེའི་རྗེས་སུ་ཡིད་ཆེས་བྱས། དེ་ལས་ལག་ལེན་བསྟར་འགྲོ་གི་འདུག་བ། ཁོ་ཚོ་དེ་ག་རང་ལ་རྒྱུག་འདུག་བ། ཁོང་ཚོ་ག་རེ་ཡིན་ན་མིན་ན་དེ་ལ་དཔེ་དགའ་ཞེན་བྱས་ནས་མི་མང་པོ་གིས་དེ་ལ་ཁ་ཕྱོགས་བསྒྱུར་འགྲོ་གི་རེད། ཁ་ཤས་ཆོས་ལ་མ་དགའ་བ་ཆགས་འགྲོ་གི་རེད། ཁ་ཤས་ཁོ་རང་ཁོ་རང་གི་ཡང་ཅིག་ཆོས་ལ་དགའ་ན་ཡང་དེ་ལ་ཡིད་ཆེས་བྱེད་མཁན་ཆགས་འགྲོ། དེ་ག་ནང་བཞིན་གྱི་ད་སྟོན་པའི་གི་བྱོན་པའི་སྐབས་སུ་ཆོས་ལུགས་ཡོད་རེད་དེ། ཡིན་ན་ཡང་ཆོས་ལུགས་དེ་ཚོ་གི་ད་མ་འདྲ་མ་འདྲ་བ་ཅིག་སྐད་ཆ་བཤད་སྟངས་མ་འདྲ་བ་ཞིག་ཡོད་རེད་བ། དེའི་སྟོན་པའི་གི་ཆོས་གསུང་དུས་ད་མི་ཁ་ཕྱོགས་བསྒྱུར་སྟངས་དེ་བླ་ན་མེད་པ་ཅིག་རེད། ཆོས་རེ་རེ་བཤད་འོང་དུས་མི་འབུམ་ཕྲག་ས་ཡ་མང་པོ་ཨ་ནི་ཁ་ཕྱོགས་བསྒྱུར་འགྲོ་གི་རེད། ཁ་ཕྱོགས་བསྒྱུར་ནས་ག་རེ་རེད་ཟེར་ན། ད་ཅིག་བདེ་བའི་གི་ལམ་ལ་དགེ་བ་སྒྲུབ་བཅུག་གི་ཡོད་རེད་བ། སྡིག་པ་སྤོང་བཅུག་གི་ཡོད་རེད། གང་ལྟར་རྡོག་རྡོག་བྱས་ན། དེ་བྱེད་དུས་བདེ་བ་སྒྲུབ། དགེ་བ་སྒྲུབ་སྡིག་པ་སྤོང་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེ་སོ་སོ་བདེ་སྡུག་གི་ཁ་ཕྱོགས་ཤིག་ལ་བཞུགས་འགྲོ་གི་ཡོད་རེད། བདེ་བ་ཐོབ་ས་གི་ཕྱོགས་ལ་ཡ་གཅིག་ཁ་ཕྱོགས་བསྒྱུར། སྡུག་བསྔལ་དེ་མར་འགྲོ་ས་གི་ཕྱོགས་ལ་འགྲོ་མི་བཅུག་ནས་ཁ་ལོ་བསྒྱུར་འགྲོ་གི་ཡོད་རེད། ཨོ། ད་དེ་འདྲའི་གི་ཁ་ལོ་བསྒྱུར་བ་ལ་བླ་ན་མེད་པ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཡོན་ཏན་གཅིག་ལ། སྐྱེས་བུ་འདུལ་བའི་ཁ་ལོ་བསྒྱུར་བ་བླ་ན་མེད་པ། ད་སྐྱེས་བུ་འདུལ་མ་ཐུབ་མཁན་གྱི་མི་རྒོད་ཁ་ཤས། མི་བསད་ནས་འགྲོ་མཁན། ཇག་པ་རྒྱག་མཁན་རྐུན་མ་རྒྱག་མཁན་དེ་འདྲ་ཡིན་ན་ཡང་སྟོན་པའི་གི་ཆོས་རེ་རེ་གསུང་འོང་དུས་དེ་འདྲའི་གི་མི་དེ་ཡར་སེམས་འགྱུར་ནས་ཁ་ཕྱོགས་བསྒྱུར་ནས་ཁོ་རང་ཆོས་པ་ཆེན་པོ་དེ་འདྲ་ཆགས་འགྲོ་གི་རེད། སྟོན་པ་གཅིག་སྟོན་པ་ཡིན་དོ་ཡིན། དེའི་རྗེས་འཇུག་གི་དེ་ནི་ང་ཚོ་བོད་པ་འདྲ་བོ་བླ་མ་ཆེན་པོ་དེ་འདྲ་ཡིན་ན་དེ་ཚོ་གི་ཡང་འདི་འདྲའི་མང་པོ་ལོ་རྒྱུས་བཤད་ཀྱི་ཡོད་རེད། མི་རྐུན་མ་ཇག་པ་གླགས་མི་ཁེལ་གི་སུ་གཅིག་གླགས་མི་ཁེལ་དེ་འདྲའི་གི་ལ་དེ་ནི་བླ་མ་ལ་ཐུག་ནས་བླ་མའི་གི་ཆོས་བཤད་གདམས་ངག་སྐོར་བསྟན། ཁོ་དཔེ་སེམས་ལ་ངེས་འབྱུང་འདྲ་བོ་བཤད་ནས་དེ་ནས་བཟུང་སྟེ་ཁོ་རང་ཆོས་བྱས་ནས་དཔེ་ཆོས་པ་ཆེན་པོ་ཆགས། གཞུག་མ་གྲུབ་ཐོབ་ཆགས་འགྲོ་མཁན་གི་དེ་འདྲའི་མང་པོ་རེད། ད་མི་གི་ཁྲིམས་ཀྱིས་གནོན་མི་ཐུབ་མཁན་གི་མི་ཡོད་རེད་བ། ཁྲིམས་ཀྱི་རྩ་ནས་གནོན་མི་ཐུབ་མཁན། ག་རེ་ཆད་པ་བཅད་ན་གླགས་མི་ཁེལ་མཁན་དེ་འདྲའི་མི་ཁ་ཤས་ལ་ཆོས་གསུངས་ནས་དེ་ནི་ཁོང་རང་ལ་སེམས་ལ་ཅིག་འགྱུར་ལྡོག་ཐེབས་ནས་མི་སེམས་དེ་ཁ་ཕྱོགས་བསྒྱུར་ནས་ཁོ་རང་གི་དེ་ནས་བཟུང་སྟེ་མི་བཟང་པོ་ཆགས་འགྲོ་གི་ལོ་རྒྱུས་དཔེ་མང་པོ་བཤད་ཡོད་རེད། འོ་དེ་འདྲའི་འདྲ་བོ་ད་བསྒྱུར་མཁན་ལ་བླ་ན་མེད་པ་ཅིག་རེད། སྐྱེས་བུ་འདུལ་བའི་ཁ་ལོ་བསྒྱུར་བ་ལ་བླ་ན་མེད་པ། བླ་ན་མེད་པ་གོང་ན་མེད་པ་ཟེར། དེ་ལྟར་ལྷ་དང་མི་ཡི། ལྷ་དང་མི་རྣམས་ཀྱི་ཡིན་ས་རེད། འདི་མི་ཡི་བསྟོད་པ་ཟེར། འདི་རྣམས་མི་ཡི་སྟོན་པ་ཟེར་འདུག་ལྷ་དང་མི་ཡི་སྟོན་པ་ཟེར་འདུག་ཆོས་བཤད། ལྷ་དང་མི་རྣམས་ཀྱི་སྟོན་པ་ཟེར། འདི་ལྷ་དང་མི་རྣམས་ཀྱི་སྟོན་པ་ཡོད་རེད་ཆོས་ཚིག་ད་ལྷ་དང་མི་རྣམས་ཀྱི་སྟོན་པ་ཟེར་གྱི་དེ་ག་རེ་རེད་ཟེར་ན། སྤྱིར་བཏང་སྟོན་པའི་གི་རིགས་དྲུག་གི་སེམས་ཅན་ཐམས་ཅད་དམྱལ་བའི་གི་སེམས་ཅན་ཡིན་ན་ཚང་མ་ལ་སྟོན་པའི་གི་གཟིགས་ཡོད་རེད། ཡིན་ན་ཡང་དངོས་སུ་སྟོན་པའི་གི་ཆོས་གསུངས་ནས་ཉན་ཤེས་མཁན། ཉན་པ་ཙམ་མ་ཡིན་པའི་དེ་ལག་ལེན་བསྟར་ནས་ཆོས་སྒྲུབ་ཤེས་མཁན་དེ་ལྷ་དང་མི་གཉིས་དེ་རེད། མ་གཏོགས་དུད་འགྲོ་ལ་ཆོས་བཤད་ན་ཁོ་ཚོ་གི་ཉན་ཤེས་ཀྱི་མ་རེད་ལ་ལག་ལེན་བསྟར་ཤེས་ཀྱི་མ་རེད། དེ་ག་ནང་བཞིན་དམྱལ་བའི་གི་སེམས་ཅན་ཡིན་ན་ཡང་ཉན་པའི་གི་གོ་སྐབས་ཡོད་མ་རེད། ཆོས་ཉན་པའི་གོ་སྐབས་ཡོད་མ་རེད། དེ་འདྲ་བྱེད་དུས་ལྷ་དང་མི་གི་ཨ་ནི་སྟོན་པའི་གི་ཆོས་ཞུ། ཆོས་ཞུས་ནས་དེའི་ཉམས་ལེན་བྱེད་པ་ཡིན་དུས་དངོས་སུ་ད་སྟོན་པའི་གི་སློབ་མ་དེ་ལྷ་དང་མི་རིགས་ཡིན་དུས་ལྷ་དང་མི་ཡི་རྣམས་ཀྱི་སྟོན་པ་རེད། ལྷ་དང་མི་རྣམས་ཀྱི་སྟོན་པ། མི་གི་ད་ཡིན་པ་རེད། དེ་ནས་ཆོས་གསུང་བའི་སྐབས་སུ་ལྷ་33་གྱི་ལྷ་ལ་སོགས་པ་དེ་འདྲའི་མང་པོ་རྫུ་འཕྲུལ་གྱིས་ཡོང་ནས་འཛམ་བུ་གླིང་དུ་རྫུ་འཕྲུལ་གྱིས་ཡོང་ནས་དེ་ནས་ཆོས་ཉན་པའི་གི་ལོ་རྒྱུས་གླེང་གཞི་དཔེ་མང་པོ་བཤད་ཡ་ཡོད། སྟོན་པ་གི་ག་རེ་རེད་ཟེར་ན་འཛམ་བུ་གླིང་ཆོས་ཀྱི་འཁོར་ལོ་བསྐོར་བ། རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ནས་ཝཱ་ར་ཎ་སི་ཆོས་ཀྱི་འཁོར་ལོ་བསྐོར་བ། དེ་ག་རེ་བྱས་ནས་བསྐོར་བ་རེད་ཟེར་ན། ལྷའི་ཡུལ་དུ་ཡར་མ་བསྐོར་ནས་མིའི་ཡུལ་དུ་ག་རེ་བྱས་བསྐོར་བ་རེད་ཟེར་ན་ལྷ་རྣམས་ཀྱི་རྫུ་འཕྲུལ་ཡོད་རེད། མིའི་ཡུལ་དུ་ཆོས་གསུངས་ན་ལྷ་རྣམས་རྫུ་འཕྲུལ་གྱི་སྒོ་ནས་མིའི་ཡུལ་དུ་སླེབས་ཐུབ་དགོས་ཆོས་ཉན་ག་ལྷའི་ཡུལ་དུ་སངས་རྒྱས་ཀྱིས་ཆོས་གསུངས་ན་མི་ཡར་འགྲོ་ཐུབ་མ་རེད། མི་ལ་རྫུ་འཕྲུལ་ཡོད་མ་རེད། མི་ནི་ཆོས་ཉན་པའི་གོ་སྐབས་རག་གི་མ་རེད། འོ་དེ་འདྲའི་རག་པའི་ཆེད་དུ་མི་ཡི་གི་ས་ཆ་ལ་སྟོན་པའི་གི་ཆོས་གསུངས་པ་རེད། ལྷ་རྣམས་དེ་ནས་རྫུ་འཕྲུལ་གྱིས་སླེབས་ཡོང་གི་ཡོད། དེ་ནས་ལྷ་དང་མི་ཚང་མ་ལ་ཆོས་ཉན་པའི་གོ་སྐབས་རག་གི་ཡོད། ལྷ་དང་མི་ཡི་གི་སྟོན་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཏེ། ད་འདི་ཡན་ཆད་ཀྱི་མདོ་བསྟན་འདྲ་བོ་བྱས་ནས་ཁྱད་ཆོས་དགུ་ཡི་ཁོངས་མདོ་ཚིག་གི་ཚན་པ་འདྲ་བོ་གཅིག་རེད་འདུག་སྟོན་པའི་གི་ཡོན་ཏན་མ་འདྲ་བ་དགུ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཏེ། སངས་རྒྱས་བཅོམ་ལྡན་འདས་ཟེར་ན་ད་ལྟ་གོང་དུ་བཤད་པ་ནང་བཞིན་རེད། སངས་རྒྱས་ནི་མ་རིག་གཉིད་ལས་སངས་པ་དང་ཤེས་བྱ་བློ་གྲོས་རྒྱས་པས་ན་སངས་རྒྱས། བཅོམ་ལྡན་འདས་ཟེར་ན་བདུད་བཞི་མ་ལུས་པ་བཅོམ་པས་ན་བཅོམ་ལྡན། ལེགས་པའི་ཡོན་ཏན་དྲུག་དང་ལྡན་པས་ན་བཅོམ་ལྡན། དེ་རེད། བདུད་བཞི་མ་འགའ་བས་ཟེར་གྱི་བདུད་བཞི་མ་ལུས་པའི་བཅོམ་པ་དང་ལྡན་པས་ན་བཅོམ་ལྡན། ལེགས་པའི་ཡོན་ཏན་དྲུག་དང་ལྡན་པས་ན་བཅོམ་ལྡན་ཟེར། འོ་དེ་བཅོམ་ལྡན་འདས་ཀྱི་ཡོན་ཏན་རེད། བདུད་བཞི་བཅོམ་པ། འཆི་བདག་གི་བདུད། ཉོན་མོངས་པའི་གི་བདུད། མ་རིག་པའི་གི་བདུད། ཕུང་པོའི་གི་བདུད་བཞི་བཅོམ་པ་ན་བཅོམ་ལྡན། དེ་ནས་དབང་ཕྱུག་དང་གཟུགས་བཟང་དང་དཔའ་དང་གྲགས་དང་། དེ་འདྲའི་གི་ཡོན་ཏན་དྲུག་ཟེར་ཡ་ཡོད་རེད། འོ་དེ་འདྲའི་དྲུག་དང་ལྡན་པས་ན་བཅོམ་ལྡན་འདས་ཏེ། དེ་ནས་དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གི་རྒྱུ་མཐུན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། ད་དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གི་རྒྱུ་མཐུན་པ་རེད། བསོད་ནམས་དག་གི་རྒྱུ་མཐུན་པ་ཟེར་དུས། དེ་བཞིན་གཤེགས་པ་སངས་རྒྱས་དེ་ག་འདྲ་བྱས་ནས་སླེབས་པ་རེད་ཟེར་ན། ཚོགས་གཉིས་བསགས་ནས་རེད་བ། ཚོགས་གཉིས་རྒྱ་མཚོ་ལྟ་བུ་ཞིག་བསགས་ནས་དེ་འདྲའི་གི་རིམ་པ་བཞིན་དུ་དགེ་བའི་གི་ཆོས། དགེ་བ་མང་པོ་བསགས་ནས་དེ་རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་དེ་ཡོང་བ་རེད། བསོད་ནམས་དག་གི་རྒྱུ་མཐུན། རྒྱུ་མཐུན་ཟེར་གྱི་དེ་རྒྱུ་མཐུན་རྒྱུ་དང་འདྲ་བའོ་ཟེར། རྒྱུ་འདྲ་བ་གཅིག་ལས་འབྲས་བུ་འདྲ་བ་འབྱུང་བ་དེ་ལ་རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་ཡོད་རེད། རྒྱུ་མཐུན་གྱི་འབྲས་བུ། དཔེར་ན་ང་ཚོ་ག་ཟེར་གྱི་རེད། ནས་ཀྱི་ས་བོན་འདྲ་པོ་ཅིག་ཡིན་ན་ནས་ཀྱི་མྱུ་གུ་ཡོང་དགོས་དགོས་ན་ནས་ཀྱི་ས་བོན་ལ་བརྟེན་ནས་ནས་ཀྱི་མྱུ་གུ་ཡོང་དགོས་ཀྱི་རེད་བ། གྲོ་གི་ས་བོན་ལ་བརྟེན་ནས་ནས་ཀྱི་མྱུ་གུ་ཡོང་ཤེས་ཀྱི་མ་རེད་བ། ཞིང་ཁ་ནང་དུ། འོ་དེ་ག་ནང་བཞིན་གྱི་དེ་ལ་རྒྱུ་མཐུན་གྱི་འབྲས་བུ་ཟེར། རྒྱུ་འདྲ་བ་ལས་འབྲས་བུ་འདྲ་བ་འབྱུང་བ་ལ་རྒྱུ་མཐུན་གྱི་འབྲས་བུ་ཟེར་གི། ད་འདི་ག་རེ་རེད་ཟེར་ན། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གི་རྒྱུ་མཐུན་པ་ཟེར། བསོད་ནམས་བསགས་པའི་གི་རྒྱུ་མཐུན་གྱི་འབྲས་བུ་རེད། སངས་རྒྱས་བཅོམ་ལྡན་འདས་བསོད་ནམས་ཚོགས་གཉིས་བསགས་པའི་རྒྱུ་མཐུན་གྱི་འབྲས་བུ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། ད་སངས་རྒྱས་ཀྱི་དགེ་བའི་རྩ་བ་གང་ཡིན་པ་དེ་དག་ཐམས་ཅད་ཆུད་ཟ་ཟེར་ན་མེད་པ་ཆགས་ཡ་ཡོད་མ་རེད་ཟེར། དཔེར་ན་སོ་སོ་སྐྱེ་བོའི་དགེ་བ་འདྲ་བོ་ཞིག་ན། དེ་རིང་དགེ་བ་ཡག་པོ་ཞིག་བསགས་ཡོད་ན་ཡང་དེ་བསྔོ་བ་བྱེད་མ་ཤེས་ན་ཁོང་ཁྲོ་དྲག་པོ་ཞིག་ལངས་ན་དགེ་བ་དེ་ཟད་འགྲོ་གི་ཡོད། དགེ་བ་དེ་འཇོམས་འགྲོ་གི་ཡོད་རེད། དེ་ག་ནང་བཞིན་ཉན་ཐོས་དགྲ་བཅོམ་པ་འདྲ་བོ་ཡིན་ན་དེ་དགེ་བ་བསགས་ཀྱི་ཡོད་རེད་དེ། དགྲ་བཅོམ་པ་ཐོབ་དུས་ལྷག་མེད་མྱང་འདས་སུ་ཐོབ་སོང་ན་དགེ་བ་དེ་ཚང་མ་འདུ་བྱེད་ཚང་གི་རྒྱུན་ཆད་འགྲོ་གི་རེད། སངས་རྒྱས་དེ་འདྲའི་རྒྱུན་ཆད་ཡ་ཡོད་མ་རེད། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་ཟེར་ན་མེད་པ་ཆགས་ཡ་ཡོད་མ་རེད། དཔེར་ན་རྒྱ་མཚོ་ཆེན་པོ་མཐའ་ཡི་རྒྱ་མཚོ་འདྲ་བོ་ཡིན་ན་རེད་བ། མཐའ་ཡི་རྒྱ་མཚོ་ཆེན་པོ་གི་ནང་དུ་ཆུ་གཅིག་ག་ཚོད་བླུགས་ན་ཆུ་དེ་མེད་པ་ཆགས་ཡོད་མ་རེད། རྒྱ་མཚོ་གི་མཉམ་དུ་ཁོ་ཐིམ་དུ་ཡོད་རེད་བ། རྒྱ་མཚོ་མེད་པ་རེད་ཐུབ་མ་རེད་བ། ད་འདི་འདྲའི་ས་སྐམ་པོ་གཅིག་གི་ནང་དུ་ཆུ་གཅིག་ཡོད་ན། ཆུ་དེ་ཉི་མས་སྐམ་སོང་སྐམ་འགྲོ་གི་སྲིད་གི་རེད་བ། ཁོ་མེད་པ་ཆགས་འགྲོ་གི་རེད་བ། ཆུང་ཆུང་ཉུང་ཉུང་ཡིན་དུས། འོ་དེ་ག་ནང་བཞིན་སངས་རྒྱས་ཀྱི་བསོད་ནམས་རྒྱ་མཚོ་ལྟ་བུ་ཡིན་དུས་དགེ་བ་ག་རེ་བསགས་ན་ཡང་ཆུད་ཟ་ནས་མེད་པ་རེད་འགྲོ་རྒྱུ་ཡོད་མ་རེད་ཟེར་ཡ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། བཟོད་པས་བརྒྱན་པ་ཟེར་ཏེ་སངས་རྒྱས་ཀྱི་སྐུ་གཟུགས་དེ་བཟོད་པས་ཀྱིས་བརྒྱན་པ། བཟོད་པས་ཀྱི་འབྲས་བུ། བཟོད་པ་བསྒོམས་ན་གཟུགས་མཛེས་པོ་ཆགས་ཀྱི་རེད་ཟེར་འབྲས་བུ་དེ། དེ་ཡིན་དུས་སངས་རྒྱས་ཀྱི་སྐུ་ལུས་དེ་གཞན་དང་མ་འདྲ་བའི་གི་གཟུགས་མཛེས་པོ། དེ་ནས་ག་ཟེར་གི་རེད། སྐུ་གཟུགས་བཟང་པོ་དེ་འདྲ་ཡོད་རེད་པས། གཞན་དང་མ་འདྲ་བའི་སྟོབས་ཆེན་པོ། བཟོད་པས་བརྒྱན་པ། བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། ད་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི་ཟེར་དུས་བསོད་ནམས་བསགས་པའི་གི་བསོད་ནམས་འབྱུང་ས་གི་གཏེར་འདྲ་བོ་ཅིག་རེད། གཏེར་ཟེར་ན། དེ་གཏེར་ཁ་ཟེར་རྒྱུ་དེ་ག་རེ་ཟེར་ན། དེ་ནི་རྒྱུ་ནོར་ག་རེ་ཡིན་ན་ལེན་རྒྱུ་ཡོད་པ་ཅིག་ལ་གཏེར་རེད་ཟེར་གྱི་ཡོད་རེད་བ། འདི་ཡི་བསོད་ནམས་ཀྱི་གཏེར་ཟེར་དུས་ང་ཚོས་ཀྱི་སངས་རྒྱས་ལ་མཆོད་པ་ཕུལ་ན། ང་རང་གི་བསོད་ནམས་བསགས་ཀྱི་ཡོད་རེད་བ། བསོད་ནམས་བསགས་ཀྱི་འབྱུང་ས་གི་གཞི་འདྲ་བོ་ཞིག་རེད་སོ། སངས་རྒྱས་ཀྱི་སྐུ་དེ། འོ་དེ་ག་ནང་བཞིན་བསྟོད་པ་ཕུལ་ན་ཡང་བསོད་ནམས་བསགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་སྐུ་བསྒོམས་ན་ཡང་བསོད་ནམས་བསགས་ཀྱི་རེད། དེ་མི་གཅིག་མ་རེད། མི་ས་ཡ་དུང་ཕྱུར་མང་པོ་ལ་བསོད་ནམས་བསགས་ས་གི་གཞི་འདྲ་བོ་ཞིག་རེད་དེ། སངས་རྒྱས་སྐུ་དེ། དེ་ཡིན་དུས་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་ཟེར་ནས། ད་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཟེར་ནས་ཁ་སང་གང་བློ་མའི་སྐབས་སུ་འགྲོ་སོང་བ། འོ་དེར་དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་ཟེར། སེན་མོ་ཟངས་ཀྱི་མདོག་ལྟར་དམར་བ་ལ་སོགས་པའི་དཔེ་བྱད་བཟང་པོ་རྣམས་80གིས་སྤྲས་པ་ཟེར་ནས་བརྒྱན་པ། མཚན་རྣམས་ཀྱི་མེ་ཏོག་རྒྱས་པ། དེ་ནས་དབུ་ཡི་གཙུག་ཏོར་དང་ཞབས་ཀྱི་འཁོར་ལོ་ལ་སོགས་པ་ཡོད་རེད། སངས་རྒྱས་ལ་དེ་ཡི་གི་མཚན་བཟང་པོ་32ཀྱི་མེ་ཏོག་ལྟ་བུ་ཤིན་ཏུ་ལུས་ལ་བརྗིད་པ། དེ་ནས་སྤྱོད་ཡུལ་རིང་བ་མཐུན་པ། སྤྱོད་ཡུལ་རིང་བ་ཟེར་མི་གཅིག་དང་སྤྱོད་ཡུལ་རན་པ་ཟེར་མི་གཉིས་འདུག་ག་རེ་བྱས་ན་སྟོན་པའི་སྤྱོད་ཡུལ་ཟེར་ན་གདུལ་བྱ་གི་ཡུལ་ལ་ཕེབས་འགྲོ་གི་རེད་བ། ཕེབས་འགྲོ་དུས་ཨ་ནི་དུས་ཚོད་རན་པ་ཅིག་ལ་ཕེབས་འགྲོ་གི་རེད། དཔེར་ན་ད་གང་ཟག་ཅིག་ལ་ཆོས་སྟོན་དགོས་པ་ཡིན་ན་ཆོས་སྟོན་པའི་གི་དུས་ཚོད་སྔ་མ་དྲགས་པ་ཕྱི་མ་དྲགས་པ། ཆོས་སྟོན་རྒྱུ་དེ་ཡང་མང་མ་དྲགས་པ་ཉུང་མ་དྲགས་པ། རན་པ་ཅིག་མང་ཉུང་རན་པ། དུས་ཚོད་རན་པ། ཁོ་ལ་ཏག་ཏག་ཅིག་ཚང་བ་ཅིག་གསུངས་པ་ཡིན་དུས་སྤྱོད་ཡུལ་རན་པ་སྟོན་པ། མཐོང་ན་མི་མཐུན་པ་མེད་པ། ད་སངས་རྒྱས་བཅོམ་ལྡན་འདས་ལ། མཐོང་པ་ཡིན་ན་མི་རྣམས་ཀྱིས་ག་པར་བལྟས་ན་རེད་བ། འདི་ལ་སྐྱོན་འདུག་བསམ་བསམ་འདྲ་བོ་ཅིག་རྩ་ནས་མཇལ་ཡ་ཡོད་མ་རེད། ག་པར་བལྟས་པ་ཡིན་ན་ཡང་དེ་ནི་ཡིད་འོང་གི་རྣམ་པ་ཅིག་རེད་མ་གཏོགས་མཐོང་ན་མི་མཐུན་པ་འདི་ཡག་པོ་ཅིག་མི་འདུག་བསམ་བསམ་འདྲ་བོ་ཅིག་དབུ་གི་གཙུག་ཏོར་ནས་ཞབས་ཀྱི་སོར་མོ་གི་བར་དུ་ལ་རྩ་ནས་སྐྱོན་འདྲ་བོ་ཅིག་འདི་ནི་ཡག་པོ་མི་འདུག་བསམ་བསམ་འདྲ་བོ་ཅིག་རྩ་ནས་མཐོང་རྒྱུ་མེད་པ་ཅིག་རེད། མཐོང་ན་མི་མཐུན་པ་མེད་པ། སྔོན་མ་སྟོན་པས་ཆོས་གསུངས་དུས་དེ་མི་གཅིག་གིས་དེ་ནས་འདི་འདྲའི་ཅིག་ནས་འཇིགས་ནས་སྟོན་པ་ལ་མཇལ་ནས་ཁ་ལག་རྩ་ནས་མི་ཟ་ནས་དེ་ནས་འཇིགས་བསྡད་ཀྱི་ཡོད་ཟེར། དེ་ནས་སྟོན་པས་ག་པར་ཕེབས་ན་ཁོ་འགྲོ་གི་རེད། ག་རེ་རེད་ཟེར་དུས་དེ་ཁོ་རྦད་དེ་ཕར་སྟོན་པའི་སྐུ་ལུས་དེ་ལ་ཡིད་ལ་ཡོང་ནས་བསམ་པ་ཟུག་ནས། རྩ་ནས་ཁོ་མ་བལྟས་ནས་བསྡད་ཐུབ་མི་འདུག་ཟེར། ད་ང་ཚོར་མི་གཞན་དག་རེ་ཡིན་ན་བལྟས་པ་ཡིན་ན་མི་དེ་ཡག་པོ་ཅིག་བལྟས་ན་ད་ཁོ་གཟུགས་རྣམ་འགྱུར་ག་རེ་ཡོད་པ་དེ་ཧ་ལམ་ཅིག་ཤེས་སོང་ན་དེ་མ་འདྲ་མ་འདྲ་དམིགས་བསལ་ཤར་འོང་ཡ་ཡོད་མ་རེད་བ། སྟོན་པའི་སྐུ་ལུས་དེ་འདྲ་ཡོད་ས་མ་རེད། ད་ཅིག་ག་ཚོད་བལྟས་པ་ཡིན་ན་ཡང་ཡིད་འོང་གི་རྣམ་པ་མ་འདྲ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 ་མཇལ་རྒྱུ་ཡིན་པ་རེད། གཟུགས་པོ་སྐུ་ལུས་ལ། ང་ཚོ་དེང་སང་གློག་བརྙན་ལྟ་བུ་ནང་བཞིན། དེ་ནས་དེ་འདྲའི་གི་དཔེ་དེ་བསམ་པ་འཕྲོ་ནས་དེ་ནས་གཅིག་བལྟས་སོང་ནས་དེ་ལས་ཕར་སེམས་འཁོར་ནས། ག་ཚོད་བལྟས་པ་ཡིན་ན་ཡང་ད་རུང་ཡང་ལྟ་འདོད་པ་ལྟ་བུ་དེ་འདྲ་ཡོང་གི་ཡོད། མཐོང་ན་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་བརྫི་བ་མེད་པ། ད་འདི་རེད། སྟོན་པས་ཀྱི་སྔོན་མ་ཆོས་གསུངས་པའི་སྐབས་སུ་ལ་དེ་ནས་སྟོན་པའི་སྐུ་མདུན་ཡོང་མཁན་དེ་རིམ་པ་འདྲ་བོ་གསུམ་ཡོད་རེད། ཁ་ཤས་སྟོན་པ་ལ་དད་པ་བྱས་ནས་ད་སྟོན་པ་དེ་འདྲ་ཅིག་འདུག་ཟེར་ང་རང་ཆོས་ཞུ་དགོས་ཀྱི་འདུག་ཟེར་དད་པ་བྱས་ནས་ཡོང་གི་ཡོད་རེད། ཁ་ཤས་ཀྱིས་དེ་ག་ཟེར་ད་ལྟད་མོ་ལྟ་ག་ཞིག་འགྲོ་དགོས་ཀྱི་འདུག་བསམ། ད་མི་སྐད་གྲགས་ཆེན་པོ་རེད། དེ་འདྲ་བྱས་དུས་ག་འདྲ་ཞིག་འདུག་ལྟད་མོ་ལྟ་གི་འགྲོ་གི་འདུག་བསམ་འགྲོ་གི་རེད། ཁ་ཤས་ཀྱིས་བསམ་ན་ཡ་ད་ང་ཁོ་དང་འདྲ་འདྲ་ཡིན། ང་གཉིས་རྫུ་འཕྲུལ་གྱིས་འགྲན་ནས་འགྲོ་དགོས་ཀྱི་འདུག་བསམ། འགྲན་བསྡུར་བྱེད་དགོས་འདུག་ཡང་ན་ཆོས་རྩོད་པ་བྱེད་དགོས་ཀྱི་འདུག་བསམ། དེ་འདྲ་བྱས་ནས་འགྲོ་དགོས་ཀྱི་རེད། མི་བསམ་བློ་གཏོང་སྟངས་མ་འདྲ་བ་གསུམ་བྱས་ནས་མི་ཚོ་སྟོན་པ་ད་སྐད་གྲགས་ཆེན་པོ་ཡིན་དུས་ས་ཆ་ཐག་རིང་པོ་ནས་སྟོན་པ་མཇལ་ག་ཡོང་གི་ཡོད་རེད་བ། རིང་པོ་རིང་པོ་ནས་ཐག་རིང་པོ་ནས། དེ་འདྲ་བྱས་དུས། ད་འདི་ནི་དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཟེར་དུས། སྟོན་པ་ལ་དད་པ་ཡོད་མཁན་མོས་པ་རྣམས་སླེབས་འོང་མཁན་དེ་ཚོ་གིས་མཇལ་བ་ཙམ་གྱིས་སྟོན་པ་ལ་དཔེ་ནི་དགའ་བ། སེམས་ལ་དགའ་བ་བདེ་བ། ནམ་རྒྱུན་དང་མ་འདྲ་བའི་གི་སེམས་ལ་དཔེ་བདེ་སྐྱིད་ཆེན་པོ་ཐོབ་ཀྱི་ཡོད་རེད། བདེ་སྐྱིད་ཆེན་པོ་ཡོང་གི་ཡོད་རེད་ཟེར་ལ། དད་མོས་བྱས་ནས་སྟོན་པ་མཇལ་འོང་མཁན་རྣམས་ཀྱིས་སྟོན་པ་མཇལ་བ་ཙམ་དུ་གོ་ནས་སོ་སོ་གི་སེམས་ལ་དེ་ནི་དཔེ་དགའ་བ་དཔེ་ཆེན་པོ་ཞིག་གཞན་དང་མ་འདྲ་བའི་གི་སེམས་ལ་དགའ་བ་ཞིག་རེད། དད་པས་མོས་པ་རྣམས་ལ་མངོན་པར་དགའ། ཤེས་རབ་ཟིལ་གྱིས་མི་ནོན་པ། ད་ཡང་ཁ་ཤས་ལྟད་མོ་ལྟ་ནས་ཡོང་དགོས་ཀྱི་འདུག་བསམ། ཁོ་ལ་གུས་ཞབས་འདྲ་ཅི་མེད་བསམ་ན་ཡང་འགྲམ་སླེབས་འོང་དུས་སྟོན་པའི་གི་གཟི་བརྗིད་ཀྱི་འོད་ཟེར་དང་ཆོས་གསུང་། ད་ནི་དེ་འདྲའི་གི་སྟོབས་ཀྱི་སྒོ་ནས་རང་བཞིན་མེད་པ་སྟོན་པ་ལ་དད་པ་བྱེད་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ཤེས་རབ་ཀྱི། དེ་ནས་སྟོབས་རྣམས་ལ་བརྫི་བ་མེད་པ་ཟེར་ནས་ད་ཡང་འགའ་ཞིག་གིས་སྟོབས་བྱས་ནས་ཤུགས་ཚད་དགོས་ཀྱི་འདུག་བསམ། སྟོབས་རྩལ་འགྲན་དགོས་བསམ་དེ་འདྲ་ཡོང་ན་དེ་ནས་སྟོན་པའི་གི་རྩལ་ལ་འགྲན་མི་བཟོད་པ་ཞིག་སྤྱིར་བཏང་སྟོན་པ་སངས་མ་རྒྱས་པའི་སྔོན་ནས་ཁོ་རང་ལྷན་སྐྱེས་ཀྱི་སྐུ་ལུས་ལ་སྟོབས་ཤུགས་ཆེན་པོ་ཡོད་མཁན་ཅིག་རེད་གསུངས་རེད། ཁོང་སངས་མ་རྒྱས་པ་རབ་མ་བྱུང་གི་སྔོན་ནས་དེ་ནས་མཛད་པ་12ཀྱི་ནང་ནས་ད་ལྟ་འདི། བཟོ་གནས་ལ་མཁས་པ་སྟོན་པའི་གི་མཛད་པ་ཟེར་ཡོད་རེད་བ། བཟོ་གནས་ལ་མཁས་པ་སྟོན་པའི་གི་མཛད་པ་ཟེར་དུས་ཁོང་གི་བཟོ་དང་དེ་ནས་འཇིག་རྟེན་གྱི་ད་མདའ་འཕེན་ཡ་རྟ་རྒྱུག་ཡ་ད་ཁོང་རྒྱལ་པོ་བུ་རེད་བ། རྒྱལ་པོ་བུ་ཡིན་དུས་རྒྱལ་པོ་བུ་གི་རྩལ་དྲག་རྩལ་ག་ད་ཚང་མ་ཡོད་དགོས་པ་རེད། གཞན་དང་མ་འདྲ་བ་ཞིག་དེ་འདྲའི་བྱེད་དུས་འགྲན་རྩོད་བྱེད་དུས་སུ་གང་གིས་གླགས་མ་ཁེལ་བ་ཞིག་ཡོད་ཡིན་པ་རེད། སུ་གང་གིས་གཟུགས་པོ་གི་སྟོབས་ཆེན་པོ། མདའ་ཤེས་པོ་རྟ་རྒྱུག་དགོས་ན་ག་རེ་ཡིན་ན་ཡང་སུ་གང་གིས་གང་ལྟར་གཟུགས་པོའི་གི་རྫུ་འཕྲུལ་འདྲ་བོ་དེ་འདྲའི་གང་ཡང་མ་ཡིན་པ་ཁོ་ལ་ལྷན་སྐྱེས་ཀྱི་ལུས་ཀྱི་སྟོབས་ཀྱིས་སུ་གཅིག་གིས་གླགས་མ་ཁེལ་བ་ཞིག་འགྲན་མ་བཟོད་མ་ཐུབ་པ་ཞིག་ལྷན་བཞིན་དུ་རྩལ་འགྲན་ནས་དེ་འདྲའི་འགྲན་བསྡུར་ཚད་པའི་གི་ལོ་རྒྱུས་མང་པོ་བཤད་རྒྱུ་འདུག་བ། འོ་དེ་ཚོ་ཟེར། ད་སྟོབས་རྣམས་ལ་བརྫི་བ་མེད་པ་ཟེར། དེ་ནས་སེམས་ཅན་ཐམས་ཅད་ཀྱི་སྟོན་པ་ཟེར། ད་སེམས་ཅན་ཐམས་ཅད་ཀྱི་སྟོན་པ་ཟེར་གྱི་འདི་གལ་ཆེན་པོ་གསུངས་པ་རེད། དཔེར་ན་དེང་སང་ཡིན་ན་རེད་བ། ཡེ་ཤུ་འདྲ་བོ་ཡིན་ན་ཆོས་ལུགས་དེ་འདྲའི་མང་པོ་ཅིག་གིས་ད་མི་ལ་ང་ཚོ་ཡག་པོ་བྱེད་དགོས་པ་རེད། ཆོས་དེ། མ་གཏོགས་པའི་དུད་འགྲོ་ཡིན་ན་དམིགས་བསལ་གྱི་ཡག་པོ་བྱེད་དགོས་ཡ་ཡོད་མ་རེད། དུད་འགྲོ་ང་ཚོས་དཀོན་མཆོག་གིས་ཟ་ཡ་གནང་བཞག་ཡོད་རེད། ཤ་ཟ་ན་ཡང་ཁོ་ཕག་དང་ཉ་འདྲ་བོ་ཡིན་ན་འདི་ང་ཚོས་གནང་བཞག་ཡོད། དེ་ཟ་དགོས་པ་རེད། དེ་ཚོ་གང་ཡོད་མ་སྡིག་པ་ཡོད་མ་རེད་ཟེར་གི་རེད། སྡིག་པ་ཡོད་མ་རེད་ཟེར་གི་འདུག་བ། སྟོན་པས་དེ་འདྲ་གསུང་གི་ཡོད་མ་རེད། དེ་ག་ནང་བཞིན་གྱི་ད་ཧིན་དི་འདྲ་བོ་ཡིན་ན་ཧིན་དི་ཆོས་ལུགས་དེ་ཚོ་ཡིན་ན་ཡང་། རིགས་མཐོན་པོ་བྲམ་ཟེ་གི་རིགས་དེ་གི་ཆོས་རེད། ང་ཚོ་ཧིན་དི་གི་ཆོས་དེ་རེད་བ། བྲམ་ཟེ་གི་ཡིན་ནི་མ་རིགས་རྒྱུད་ཀྱི་ཆོས་བྱེད་ཡ་ཅིག་རེད་མ་གཏོགས་པའི་གི་རིགས་དམན་པ་དེ་ཚོ་ལྷ་ཁང་ནང་ཡོང་ཆོག་མི་འདུག་བ། ཡང་ག་རེ་རེད་ཟེར་ན་བཙོག་པ་བརྩི་གི་འདུག་བ། དེ་ཁོ་རང་རིགས་བྱེད་པ། ཆོས་བྱེད་མཁན་དེ་བྲམ་ཟེ་གི་རིགས། གསེར་གྱི་ལས་ཀ་བྱེད་མཁན་དེ་རྒྱལ་པོའི་གི་རིགས། ཁོ་རིགས་མ་འདྲ་བ་སོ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 ་གི་ལས་ཀ་སོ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 ་བྱེད་ཡ་རེད་མ་གཏོགས་པའི་རིགས་ཕན་ཚུན་ཕྱོགས་ནས་ལས་ཀ་བྱེད་ཆོག་མ་རེད། སྔོན་མ་ཡིན་ན་རེད། ད་གནའ་སྔ་མོ་ད་དེང་སང་ཡིན་ན་ཡང་དེ་འདྲ་རང་ཡོད་ཀྱི་མ་རེད། ཡིན་ན་ཡང་སྟོན་པས་ག་རེ་གསུངས་གི་ཟེར་ན་སེམས་ཅན་ཐམས་ཅད་ཀྱི་སྟོན་པ་ཟེར། སེམས་ཅན་ཐམས་ཅད་གཅིག་པ་རེད། སེམས་ཅན་འབུ་སྲིན་སོགས་ཕྲ་མོ་གི་ཡན་ཆད་ཚང་མ་ལ་སྙིང་རྗེ་སྐྱེ་དགོས་ཀྱི་རེད། ཚང་མ་ལ་འཚེ་བ་བྱེད་ཀྱི་ཡོད་མ་རེད། གནོད་པ་བྱེད་ཡ་ཡོད་མ་རེད། འོ་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་ཡོད་རེད། སེམས་ཅན་འབུ་སྲིན་གྲོག་མ་ཡིན་ན་ཡང་སངས་རྒྱས་ཡ་གི་ས་བོན་ཡོད་རེད་ཁོ་ལ། སངས་རྒྱས་ཡ་ཟེར་གྱི་དེ་ག་འདྲ་བྱེད་དགོས་ཀྱི་རེད་ཟེར་ན་ཆོས་བསྒྲུབས་ནས་སོ་སོ་གི་དཀའ་ལས་བརྒྱབ་ནས་སུ་འདྲ་ཅིག་གིས་ཆོས་སྒྲུབ་ཐུབ་ན་སངས་རྒྱས་ཡ་ཡོད། ཁེ་བཟང་ཐོབ་ཡ་ཡོད། ཆོས་མ་སྒྲུབ་ཀྱི་བསྡད་བསྡད་པ་ཡིན་ན། འོ་དེ་ནི་ག་རེ་ཡིན་ན་ཡང་དེ་གི་དམིགས་བསལ་གྱི་ཆོས་འགྲུབ་ཡ་ཡོད་མ་རེད། དེ་འདྲ་བྱེད་དུས་སེམས་ཅན་ཐམས་ཅད་མཉམ་པ་དེ་གཟིགས་ཡོད་རེད། མཉམ་པ་གི་ཆོས་གསུངས་ཡོད་རེད། སེམས་ཅན་ཐམས་ཅད་ཀྱི་སྟོན་པ་གསུངས་འདུག་ཨ་ནི། སེམས་ཅན་ཐམས་ཅད་ཀྱི་སྟོན་པ་ཟེར། དེ་ནས་ད་འདི་སེམས་ཅན་སོ་སོ་སྐྱེ་བོ་ཐམས་ཅད་ཀྱི་སྟོན་པ་ཡིན། ཆོས་སྟོན་མཁན་གྱི་སྟོན་པ། ཐམས་ཅད་ཀྱི་ལ་དེ་ནས་མཉམ་པ་དེ་གསུང་མཁན་གྱི་ད་དམིགས་བསལ་གྱི་སྟོན་པ་ཡིན། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་རེད་ཟེར་དུས། བྱང་ཆུབ་སེམས་དཔའ་རྣམས་ཀྱི་དང་པོ་སེམས་བསྐྱེད་བཅུག་མཁན་རེད་བ། ད་བྱང་ཆུབ་སེམས་ཀྱི་བྱང་ཆུབ་ཀྱི་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་ཞེས་ཟེར་རེད། ད་ལྟ་དབུ་མ་འཇུག་པ། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་ཞེས་ཟེར། ཉན་ཐོས་དང་ཨ་ནི་སངས་རྒྱས་ཟེར་ན་ད་ལྟ་འདི་རང་སངས་རྒྱས། ཨ་ནི་ཉན་ཐོས་སངས་རྒྱས་འབྲིང་། དེ་ནས་དེ་ག་ནང་བཞིན་གྱི་འོ་དེ་ཉན་ཐོས་དང་སངས་རྒྱས་དེ་ཚོ་སངས་རྒྱས་ཐུབ་པའི་དབང་པོ་ལ་བཤད་རེད། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དེ་ག་རེ་ཟེར་གྱི་རེད་ཟེར་ན་རྒྱུ་གསུམ་ཟེར་གྱི་རེད། བྱམས་སྙིང་རྗེ་རྒྱུ་གསུམ་ལས་སྙིང་རྗེ་དང་གཉིས་སུ་མེད་པའི་བློ། བྱང་ཆུབ་ཀྱི་སེམས་ཟེར། འོ་རྒྱུ་གསུམ་དེ་གང་སྟོན་གྱི་ཟེར་ན་སངས་རྒྱས་ཀྱིས་སྟོན་གྱི་རེད། སྙིང་རྗེ་ཟེར་གྱི་དེ་སྟོན་མཁན་ཡང་སངས་རྒྱས་རེད། བྱང་ཆུབ་ཀྱི་སེམས་ཟེར་གྱི་དེ་ཡང་ཡོད་ཟེར་ནས་དང་པོ་སྟོན་མཁན་དེ་སྐྱེ་བཅུག་མཁན་དེ་སངས་རྒྱས་རེད། དཔེར་ན་བྱང་ཆུབ་ཀྱི་སེམས་དཔའ་ལས་དང་པོ་པ་ཅིག་ཡིན་ན་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་བླང་དགོས་ཀྱི་ཡོད་རེད། དེ་བླང་བ་ལ་སངས་རྒྱས་ཀྱིས་ཆོས་དེ་འདྲ་ཅིག་མ་སྟོན་ན་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡ་ཡོད་མ་རེད་བ། དེ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་རེད། དང་པོའི་བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་བསྐྱེད་བཅུག་མཁན། དེ་ནས་རིམ་གྱིས་ག་རེ་རེད་ཟེར་ན་ཚོགས་གཉིས་བསགས། འོ་དེ་འདྲ་བྱེད་བཅུག་མཁན་དེ་ཀྱང་སངས་རྒྱས་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། སྲས་ཀྱི་ཐུ་བོ་ཟེར་འདུག་བྱང་ཆུབ་སེམས་དཔའ་རྣམས་སྲས་ཀྱི་ཐུ་བོ་ཟེར་དུས་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་སྲས་ཀྱི་ནང་ནས་ཡག་ཤོས་ཐུགས་ཀྱི་སྲས་ཟེར་གྱི་དེ་ཡིན་ཟེར་གི། ད་ཐུགས་ཀྱི་སྲས་ཡིན་དུས་ཀྱང་སངས་རྒྱས་དེ་ཡབ་རེད་དེ་ཡོད་ར། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་ཟེར། ད་འཕགས་པའི་གང་ཟག་ཉན་ཐོས་ཀྱི་རྣམས་ཀྱི་རྒྱལ་པོ་དེ། དཔེར་ན་ང་ཚོ་དགེ་སློང་གི་དགེ་ཚུལ་ཡིན་ན་དགེ་སློང་ཡིན་ན་དེ་ཚོ་གི་འདུལ་བའི་གི་ཁྲིམས་ཟེར་ཞོར་ར་འདུལ་ཁྲིམས། འདུལ་ཁྲིམས་བཅས་མཁན་དེ་སངས་རྒྱས་རེད། སངས་རྒྱས་ཀྱིས་འདུལ་བའི་གི་ཁྲིམས་བཞག་དགོས། དེའི་ཁྲིམས་དེ་སྲུང་ན་ཨ་ནི་རང་ཉིད་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད། འོ་དེ་བྱེད་དུས་ད་རྒྱལ་པོ་ཟེར་གྱི་དེ་ཁྲིམས་བཞག་མཁན་དེ་ལ་རྒྱལ་པོ་ཟེར་གྱི་ཡོད་རེད་བ། ཁྲིམས། དཔེར་ན་དེ་ག་ནང་གི་རེད། རྒྱལ་པོ་འཇིག་རྟེན་གྱི་རྒྱལ་པོ་ཟེར་གྱི་ཡོད་མ་རེད། ང་ཚོ་ཆོས་ཀྱི་རྒྱལ་པོ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ད་མྱ་ངན་ལས་འདས་པའི་གྲོང་ཁྱེར་གྱི་འགྲོ་བ་རྣམས་ཀྱི་དེད་དཔོན་ཟེར་གྱི་དེ་ག་རེ་ཟེར་ན། སྔ་མ་ཡིན་ན་རྒྱ་མཚོ་གི་ནང་ནས་ད་རྒྱལ་ཁབ་གཞན་དག་གཞན་དག་གྲུ་གཟིངས་ཀྱི་ནང་ནས་འགྲོ་དགོས་ཀྱི་རེད། དེང་སང་ཡིན་ན་གྲུ་གཟིངས་འགྲོ་གི། ད་དེང་སང་གྲུ་གཟིངས་ལས་སླ་པོ་བྱས་ནས་འགྲོ་དགོས་རེད་བ། ད་སོ་སོ་གི་ཅིག་ག་རེ་ཟེར་ན་གློག་དང་འཕྲུལ་ཆས་དེ་ཚོ་ཡག་པོ་ཡོད་དུས་དཔེ་ཡག་པོ། སྔ་མ་ཡིན་ན་གྲུ་གཟིངས་ནང་ལ་འགྲོ་ཡ་དེ་དཔེ་དཀའ་ལས་ཁག་པོ། གྲུ་གཟིངས་ནང་གི་འགྲོ་མཁན་དེ་ལམ་སྟོན་མཁན་དེ་དེད་དཔོན་ཟེར་ནས་མི་ཉམས་མྱོང་ཆེན་པོ་ཞིག་མི་ཤེས་ཡོན་ཆེན་པོ། མི་བསོད་ནམས་ཆེན་པོ་ཞིག་དགོས་ཀྱི་རེད། འོ་དེ་འདྲ་བོ་ལ་དེད་དཔོན་ཟེར་གྱི་རེད། ད་འདི་འདྲའི་གི་ནང་ཚོང་པ་400་500་གྲུ་གཟིངས་གཅིག་གི་ནང་དུ་ད་ཕར་རྒྱལ་ཁབ་གཞན་དག་ཅིག་འགྲོ་དགོས་དེ་ལམ་སྟོན་མཁན་གྱི་མི་གཙོ་བོ་འདྲ་བོ་གཅིག་དགོས་ཀྱི་རེད། དེད་དཔོན་ཟེར་གྱི་ཅིག་འོ་དེ་བྱེད་དུས་དེ་འདྲའི་མི་དེད་དཔོན་ཡག་པོ་ཅིག་བསོད་ནམས་ཆེན་པོ་དེ་འདྲ་ཅིག་ཡོད་ན། ད་དེ་གི་དཀའ་ངལ་མེད་པ་དེ་ནི་རྒྱ་མཚོ་གི་ནང་དུ་གྲུ་གཟིངས་ཀྱི་གནོད་པ་བྱེད་མཁན་གྱི་དཀའ་ངལ་ག་རེ་ཡོད་ན་དེ་ཚོ་གདོང་ལེན་བྱེད། དེ་ཚོ་ལ་ཕར་གཡོལ་ནས་ཨ་ནི་བདེ་པོ་བྱས་ནས་ཕ་གི་ས་ཆ་ལ་སླེབས་ཐུབ་ཀྱི་ཡོད་རེད། ད་དེད་དཔོན་ཡག་པོ་ཅིག་མེད་ན། དེ་མི་མཁས་པ་ཞིག་མེད་ན་དེ་ནི་སྤ་རོ་ཁ་རྒྱ་མཚོ་གི་ནང་ནས་ཉ་དེ་ཚོ་གི་བར་ཆད་བྱས་ནས་གྲུ་གཟིངས་མགོ་ལོག་བྱས་ནས་མི་དེ་མགོ་ཐོན་གི་ཡོད་མ་རེད་ངོ་མ་ཡིན་ན། ཨོ། ད་འདི་འདྲ་བོ་དཔེ་བཤད་གི་ཡོད་རེད། དེ་འདྲ་བོ་ཅིག་འདི་ག་རེ་རེད་ཟེར་ན། མྱ་ངན་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་གཏན་ཕེབས། དཔེར་ན་ཚོང་པ་རྣམས་ཀྱིས་གྲོང་ཁྱེར་གཅིག་ནས་རྒྱལ་ཁབ་གཅིག་གི་ནས་གྲོང་ཁྱེར་ནས་ད་རྒྱལ་ཁབ་གཞན་དག་གི་གྲོང་ཁྱེར་གཅིག་ནས་འགྲོ་དགོས་ན་ད་རྒྱ་མཚོ་གི་ནང་དུ་གྲུ་གཟིངས་ཆེན་པོ་གི་ནང་འགྲོ་དགོས་རེད་བ། དེ་འགྲོ་དུས་དེད་དཔོན་མཁས་པ་ཅིག་ཡོད་ན་དེ་ཁོ་ཕ་གི་གྲོང་ཁྱེར་གྱི་ནང་དུ་ལས་སླ་བོ་ཅིག་ནས་སླེབས་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་ད་སངས་རྒྱས་ག་འདྲ་རེད་ཟེར་ན་མྱ་ངན་ལས་འདས་པའི་གྲོང་ཁྱེར་གྱི་འགྲོ་བ་རྣམས་ཀྱི་དེད་དཔོན་རེད། མྱ་ངན་ལས་འདས་པ་ཟེར་ན། སྡུག་བསྔལ་ཐམས་ཅད་མེད་པ། ཐར་པ་ཐོབ་པ། ཐར་པ་ཐོབ་པའི་གི་དེད་དཔོན་ལམ་སྟོན་མཁན་གྱི་དེད་དཔོན་ལྟ་བུ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རེད་ཟེར། ད་ཐར་པ་སྟོན་པའི་གི་དེད་དཔོན་མཁས་པ་གི་ངག་ལ་ཉན་ནས། ཨ་ནི་སོ་སོ་དགོས་ས་གི་གྲོང་ཁྱེར་ནང་དུ་སླེབས་པ་ནང་བཞིན་གྱི་སྟོན་པའི་གི་གསུང་ལ་ཉན་པ་ཡིན་ན། ཐར་པའི་ལམ་ཞིག་སྟོན་བཞག་ཡོད་རེད་བ་སྟོན་པའི་གི། ཐར་པ་ལམ་ཐོབ་པ་ལ་ལམ་འདི་འདྲ་འདི་འདྲ་སྒྲུབ་ཉམས་ལེན་འདི་འདྲ་འདི་འདྲ་བྱོས་ཟེར་ཅིག་གསུངས་བཞག་ཡོད་རེད། དེ་ཉམས་ལེན་བྱས་ན། ཨ་ནི་མྱ་ངན་ལས་འདས་པའི་གི་གྲོང་ཁྱེར་དུ་སླེབས་ཀྱི་གྲོང་ཁྱེར་ཟེར་ནས་མྱ་ངན་ལས་འདས་པའི་གོ་འཕང་ཡ་གི་ཐར་པ་ཐོབ་ཀྱི་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་རེད། སངས་རྒྱས་ཐོབ་ཀྱི་ཡོད་རེད། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ཡེ་ཤེས་དཔག་ཏུ་མེད་པ་སྤོབས་པ་བསམ་གྱིས་མི་ཁྱབ་པ། ཡེ་ཤེས་དཔག་ཏུ་མེད་པ་ཟེར་དུས་ཁོང་གི་མཁྱེན་པ་དེ་འདི་ག་ཟེར་གྱི་ཡོད་རེད་ཟེར་ནས་བཤད་མ་ཐུབ་པ་ཅིག་རེད། ཡེ་ཤེས་དཔག་ཏུ་མེད་པ། རེད་བ། ཐམས་ཅད་མཁྱེན་པའི་ཡེ་ཤེས་ནི་དེ་ཡི་མཁྱེན་པ་དཔག་མི་ནུས་ཟེར། ཆོས་ཀྱི་ས་བོན་གྱི། ད་ལྟ་འདི་དཔེར་ན་གཉིད་ཁུག་བསྡད་མཁན་གྱི་མི་གཅིག་ཡིན་ན། གཉིད་ཁུག་བསྡད་མཁན་གྱི་མི་དེ་གིས་གཉིད་སད་མཁན་གྱི་མི་གི་བསམ་བློ་ག་རེ་གཏོང་གི་ཡོད་མེད་ཁོ་རྩ་ནས་ཧ་གོ་གི་ཡོད་མ་རེད། བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། ཁོ་གཉིད་ཀྱིས་ལྷད་བསྡད་ཡོད་རེད་བ། དེ་ག་ནང་བཞིན་ང་ཚོའི་མ་རིག་པའི་གི་གཉིད་ཀྱིས་ལྷད་ནས་ད་ལྟ་གཉིད་ཁུག་པ་ནང་བཞིན་རེད་དེ། དེ་ཡིན་དུས་སངས་རྒྱས་གཉིད་སད་ཚར་བ་རེད། མ་རིག་པའི་གཉིད་སད་ཚར་བ་རེད། དེ་ཡིན་དུས་སངས་རྒྱས་ཀྱི་མཁྱེན་ཚུལ་དེ་འདི་འདྲ་རེད་ཟེར་ང་ཚོས་དཔག་མ་ཐུབ་པ་ཞིག་བཤད་མ་ཐུབ་པ་ཞིག་མཁྱེན་ཚུལ་དཔེ་དེ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། སངས་རྒྱས་ཀྱི་མཁྱེན་པ། དེ་ཡིན་དུས་ཡེ་ཤེས་དཔག་ཏུ་མེད་པ། དེ་ནས་སྤོབས་པ་བསམ་གྱིས་མི་ཁྱབ་པ། སངས་རྒྱས་ཀྱི་མཁྱེན་པ་དེ་འདྲ་ཡོད་དུས། ཆོས་འདྲ་པོ་ཅིག་གསུང་དགོས་ན་ཡང་སྤོབས་པ་བསམ་གྱིས་མི་ཁྱབ་པ་ཅིག་དཔེར་ན་མི་གཅིག་ཡོད་ན་རེད་བ། མི་མཁས་པ་འདྲ་པོ་ཅིག་ཡོད་ན། མི་མཁས་པ་ཅིག་ཡོད་ན། བཤད་ཡ་ལ་སྤོབས་པ་ཡོད་རེད་བ། ངས་བཤད་ཐུབ་ཀྱི་ཡོད་བསམ་བསམ་གྱི་བཤད་ཡ་གི་ཁོ་གདེང་ཚོད་ཡོད་རེད་བ། དེ་ག་རེ་ཡིན་ན། དེ་ནི་སྤོབས་པ་ཡོད་རེད། བཤད་ཐུབ་ཀྱི་ཡོད་རེད། ག་རེ་ཡིན་ན་བཤད་རྒྱུ་ཡོད་པ་ཅིག་རེད། བཤད་ཡ་གི་དང་པོ་སོ་སོ་ལ་མེད་ན་བཤད་དགོས་ན་ཡང་བརྡབ་གསིག་ཆགས་ཀྱི་རེད་བ། དེ་བཤད་ཡ་སྤོབས་པ་ཡོད་མ་རེད། ག་རེ་ཟེར་ན། བཤད་ཡ་གི་མེད་ན་བཤད་ཐུབ་ཀྱི་མ་རེད། ཁོ་སྤོབས་པ་འདྲ་པོ་ཅིག་སླེབས་ཀྱི་མ་རེད་བ། འོ་དེ་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་བ་ལ་སྤོབས་པ་བསམ་གྱིས་མི་ཁྱབ་པ་ཅིག་རེད། ཆོས་དང་མཐུན་པའི་གི་རྒོལ་བ་སུ་འདྲ་ཅིག་སླེབས་སོང་ན། དྲི་བ་བཀོད་མཁན་མཁས་པ་ད་སུ་འདྲ་ཅིག་སླེབས་སོང་ན་དེ་ལ་ངེད་ཀྱིས་ལན་འཕྲོད་གི་མ་རེད། དེ་གི་ཅིག་དཀའ་ལས་ཁག་པོ་ཡོང་རེད་བསམ་བསམ་འདྲ་པོ་ཅིག་རྩ་ནས་དྲན་མི་སྲིད་པ། ག་འདྲ་ཅིག་གིས་གསུང་དགོས་ན་རེད་བ། སྤོབས་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་ཟེར་སྟོན་པ། ག་ཚོད་གསུངས་ན་ཡང་གསུང་ལ་ཟད་མཐའ་མེད་པ། གསུང་རྣམ་པར་དག་པ་ཟེར་ཏེ་དེ་གི་གསུང་དེ་ཡང་རྣམ་པར་དག་པ་ཟེར་ན། རྫུན་འདྲ་བོ། སྔ་ཕྱི་འགལ་བ་འདྲ་བོ། ཚིག་མ་གོ་བ་འདྲ་བོ་དེ་འདྲའི་གཏན་ནས་མེད་པ། གསུང་དེ་རྣམ་པར་དག་པ་ཅིག་རེད། རྗོད་བྱེད་ཀྱི་ཚིག་དེ་ཡང་དཔེ་གོ་བདེ་བོ། འོ། དེ་ནས་ག་ཟེར་གི་རེད། ཚིག་སྔ་ཕྱི་ལ་འགལ་བ་མེད་པ། དེ་ཕ་རོལ་པོ་གི་སེམས་ལ་དེ་ནས་ཅིག་འགྱུར་ལྡོག་གཏོང་ཐུབ་མཁན། དེ་འདྲས་ཀྱི་གསུང་དེ་རྣམ་པར་དག་པ་ཞིག་དེ་ནས་དབྱངས་སྙན་པ་ཟེར་གསུང་དེ་ཡང་ཤིན་ཏུ་སྙན་པོ་ཅིག་ཡང་རེད། དཔེར་ན་ད་འཛམ་གླིང་གི་གླུ་དབྱངས་ལེན་མཁན་གཞས་འཁྲབ་མཁན་དེ་འདྲས་ཀྱི་སྐད་སྙན་པོ་དེ་འདྲས་འདུག་བ། འོ་དེ་འདྲས་ཀྱི་ལས་ཀྱང་ད་ཁ་སང་བཤད་འདུག་གསུང་དབྱངས་ཡན་ལག་60་ཟེར་གྱི་དེ་ལྡན་མཁན་གྱི་གསུང་སྙན་པོ་ཅིག་རེད། ཁོང་གི་གསུང་དེ་ག་ཚོད་ཉན་ན་ཡང་དེ་ནས་ཉན་སྙིང་བྲོ་པོ། སྒྲ་སྐྱིད་པོ་ཡིན་ན་ཡང་དཔེ་དེ་གསུང་དེ་གི་དཔེ་དེ་ཡིད་དབང་འཕྲོག་བསྡད་ཡ་ཞིག་ཡོང་གི་ཡོད་རེད། དབྱངས་སྙན་པ་ཟེར། གསུང་རྣམ་པར་དག་པ་དབྱངས་སྙན་པ། སྐུ་བྱད་ལྟ་བས་ཆོག་མི་ཤེས་པ། ད་འདི་ད་ལྟ་རེད། སྐུ་ཡི་བྱད་ཟེར་ན་སྐུ་ཡི་གི་ཞལ་རས། ཞལ་རས་དེ་ལ་བལྟས་པ་ཡིན་ན་ཆོག་མི་ཤེས་པ་ཟེར། ག་ཚོད་བལྟས་པ་ཡིན་ན་ཡང་ད་དུང་ལྟ་དགོས་ཀྱི་འདུག་བསམ་བསམ་འདྲ་བོ། མཇལ་བ་ཡིན་ན་ག་ཚོད་མཇལ་དགོས་རེད་མ་གཏོགས་པའི་ད་འགྲིག་སོང་བསམ་བསམ་འདྲ་བོ་རྩ་ནས་འོང་རྒྱུ་མེད་པ། སྐུ་བྱད་ལྟ་བས་ཆོག་མི་ཤེས་པ། འོ་དེ་རེད། གཞན་དག་འདྲ་བོ་ཡིན་ན་ཡུན་རིང་པོ་ཉི་མ་གཅིག་ཙམ་ཅིག་བལྟས་བསྡད་པ་ཡིན་ན་སྐུ་བྱད་དེ་ཉོབ་འགྲོ་གི་རེད། ད་ལྟ་ཡ་སྐྱིད་པོ་གཅིག་གཅིག་གཅིག་རང་ལ་བལྟས་ཏེ་དམིགས་བསལ་མཐོང་ཡ་ཅིག་མེད་ན་དེ་ལྟ་སྙིང་མ་བྲོ་བ་ཆགས་འགྲོ་རེད། སངས་རྒྱས་ཀྱི་སྐུ་དེ་ག་ཚོད་བལྟས་ན་ཡང་དེ་ལྟ་བ་ལ་ཆོག་མི་ཤེས་པ་ཅིག་རེད། ད་དུང་ལྟ་དགོས་པ་ཡོང་གི་ཡོད་རེད། སྐུ་མཚུངས་པ་མེད་པ་ཟེར། ད་སྐུ་མཚུངས་པ་མེད་པ་ཟེར་གྱི་དེ་སངས་རྒྱས་ཀྱི་སྐུ་གཟུགས་དེ་གཞན་དང་མ་མཚུངས་པ་ཅིག་ཡོད་རེད། མི་གཞན་དག་སུ་གཅིག་དང་མ་འདྲ་བ། དཔེར་ན་དབུ་ཡི་གཙུག་ཏོར་ཡོད་རེད། མི་གཞན་དག་དེ་འདྲ་ཡོད་མ་རེད་བ། གཙུག་ཏོར་གྱི་ནང་ནས་ཡང་འོད་མདངས་ཀོ་སངས་ཀྱི་ནམ་མཁའ་ལ་ཡང་ཁྱབ་སྡོད་ཀྱི་ཡོད་རེད། དེ་འདྲའི་གཞན་དག་ལ་ཡོད་མ་རེད་བ། ཨ་ནི་སྐུ་གཟུགས་ཀྱི་ཆོས་གོས་སྣམ་སྦྱར་དེ་ཚོ་གོན་ཡོང་དུས་གཟུགས་པོ་ལ་ཏོག་ཙམ་རེག་གི་ཡོད་མ་རེད། མ་རེག་པ་གནས་ཀྱི་ཡོད་རེད། དེ་འདྲའི་ཅིག་ཡོད་མ་རེད་བ་གཞན་དག་ལ། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་སྐུ་ལུས་ཀྱི་བ་སྤུ་གི་ཆ་ཤས་རེ་རེ་ལ་ཡང་དེ་ནས་མ་འདྲ་བ་མ་འདྲ་བ་མི་གཞན་དང་མ་འདྲ་བའི་གི་དཔེ་ཁྱད་ཆོས་དེ་འདྲ་ཡོད་རེད། ཨ་ནི་ཞབས་ལ་འཁོར་ལོ་རེད། ཕྱག་གི་སོར་མོ་རེད། དེ་ཚོ་ཚང་མ་གང་ལྟར་གཞན་སུ་གཅིག་དང་མཚུངས་པ་མེད་པ་ཅིག་ཡོད་རེད། སྐུ་གཟུགས་དེ་ཁོ་རྩ་ནས་མཉན་རྒྱུ་མེད་པ་ཅིག་སྐུ་མཚུངས་པ་མེད་པ། དེ་ནས་འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ་ཟེར། ད་འདོད་པ་དག་གིས་མ་གོས་པ་ཟེར་ན་ང་ཚོའི་འདོད་པའི་ཁམས་ཟེར་གྱི་དེ་རེད། འདོད་པའི་ཁམས་ཀྱི་ཤེས་པ་ཡིན་ན། འདོད་པའི་གི་ཁམས་ཀྱི་སྐྱོན་འདྲ་བོ་ག་རེ་ཡོད་ཟེར་ན། འདོད་པའི་གི་ཉོན་མོངས་ཟེར་གྱི་དེ་ཡོད་རེད། འདོད་པའི་གི་འདོད་ཉོན་ཟེར་གྱི་དེ། གཟུགས་ལ་མཛེས་པོ་ལ་ཅིག་ལྟ་འདོད། དྲི་ཞིམ་པོ་གི་སྣོམ་འདོད། དེ་ནས་དེ་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པའི་འདོད་པའི་གི་ཉོན་མོངས་ཟེར་གྱི་དེ་ཡོད་རེད་བ། འོ་དེ་འདྲ་བྱེད་དུས་སྟོན་པས་འདོད་པའི་ཁམས་སུ་སྐྱེས་པ་རེད། དཔེར་ན་རྡོ་རྗེ་ལུམ་བི་ནི་ལ་སྐུ་བལྟམས་ནས་སྐྱེས་པ་རེད་དེ། འདོད་པའི་གི་སྐྱོན་འདྲ་བོ་དེ་ཡོད་མ་རེད། འདོད་པའི་གི་ཉེས་པ་ཡོད་མ་རེད། དཔེར་ན་མེ་ཏོག་པདྨའི་མདངས་ནང་བཞིན་གྱི་མདངས་ལ་དྲི་མ་མི་དགོས་ཟེར་གྱི་རེད། མེ་ཏོག་པདྨ་ཟེར་གྱི་དེ་མདངས་བཙོག་པ་དེ་འདྲ་ནས་སྐྱེ་གི་འདུག་བ། ཡིན་ནའི་པདྨ་མེ་ཏོག་ཁོ་རང་དཔེ་གཙང་མ་བྱས་ནས་བསྡད་ཀྱི་ཡོད་རེད། འོ་དེ་ག་ནང་བཞིན་གྱི་སྟོན་པས་འདོད་པའི་ཁམས་ལ་སྐྱེས་ཡོད་ན་ཡང་འདོད་པའི་ཁམས་ཀྱི་སྐྱོན་གྱི་དྲི་མ་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། དེ་ག་ནང་བཞིན་གྱི་གཟུགས་ཁམས་ཀྱི་གཟུགས་ཁམས་སུ་ཕེབས་པ་ཡིན་ན་ཡང་གཟུགས་ཀྱི་གཟུགས་ཁམས་ཀྱི་ཉོན་མོངས་པ་ཟེར་གྱི་རེད། ཁམས་གསུམ་གྱི་ནང་ནས་གཟུགས་ཁམས་ཀྱི་ཉོན་མོངས་པའི་གི་སྤངས་ཟིན་པ་ཡིན་དུས་གཟུགས་དག་གིས་ཉེ་བར་མ་གོས། གཟུགས་མེད་པ་དག་དང་མ་འདྲེས་པ། གཟུགས་མེད་པའི་གི་དེ་ནི་གཟུགས་མེད་ཀྱི་ཁམས་ཀྱི་སེམས་ཅན་ཡིན་ན་ཡང་ད་སྲིད་རྩེ་གི་མན་ཆད་ཀྱི་སེམས་ཅན་ཡིན་ན་ཉོན་མོངས་ཕྲ་མོ་དེ་འདྲ་ཡོད་རེད། ཉོན་མོངས་སྲིད་རྩེ་གི་ཉོན་མོངས་ཟེར་གྱི་དེ་ཚོ་དེ་འདྲའི་གི་ད་ཁམས་གསུམ་གྱི་ཉོན་མོངས་ཚང་མ་སྤངས་ཟིན་པ་ཡིན་དུས། གཟུགས་མེད་པ་གི་ཉོན་མོངས་དང་ཡང་མ་འདྲེས་པ། དེ་ནས་སྡུག་བསྔལ་དག་ལས་རྣམ་པར་གྲོལ་བ། སྡུག་བསྔལ་དག་ལས་རྣམ་པར་གྲོལ་བ་ཟེར། དེ་ནས་སྡུག་བསྔལ་ཐམས་ཅད་ལས་སྤངས་ཟིན་པ་ཡིན་དུས་སྡུག་བསྔལ་དག་ལས་རྣམ་པར་གྲོལ་བ། ལགས་སོ། ད་ཡང་ན་དེ་རིང་དེ་ལ་ཡང་དག་ཏུ་སོ་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་མི་ཕམ་པའི་ལམ་རིན་པོ་ཆེ་འདི། ཞི་བ་ལྷ་ཡི་སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བསྟན་པའི་བ་ཤུལ་བླ་མའི་ཞབས་པད་དང་། བསྟན་པའི་གཞི་ལ་སོགས་པའི། བསྟན་པའི་སྦྱིན་བདག་རྣམས་དང་རྒྱལ་བ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་བ་ཡིད་བཞིན་ནོར་བུ་ལ་བརྟེན་པའི། ཕན་བདེའི་བང་མཛོད་བཟང་པོ་ཀུན་གསལ་བ། དཔལ་ལྡན་བླ་མའི་